འདི་སྔ་མོ་ན་གང་ན་སྤྱིར་བཞག་ཐབས་ཆེ། ལེའུ་གཉིས་པ་ཡིན་ན། ཨོ་ཡ་སྐད་སྒྲ་འདི། ལེའུ་གཉིས་པ། ད་དེ་ན་ཅི་དེ་རིང་འོ་ཁྲི་འགོ་བརྩམས་པའི། གཞུང་གི་ལེའུ་དང་པོ་ཅིག་བཤད་ཚར་སོང་ཟོ། དེ་ནས་ལེའུ་ལྷུན་ཐུན་དེ་སྔ་མོ་ན་ར་ཆེ་འདི་གི་ལེའུ་གཉིས་པ། ཁི་གི་ལེའུ་གཉིས་པ་ནང་ན་ཆི་ཟིག་བཤད་གོ་ནོ་དེ་ཅི་མདོར་བསྡུས་བཤད་བཤད་བཏང་ནི། ད་འདི་ཅི་ལེའུ་དང་པོ་བརྗོད་བྱ་དང་འབྲེལ་བའི་ལེགས་བཤད་འགའ་ཟེར་ནས་ད་ངས་འདི་ཟུར་བཤད་གི་འདི་མོ་ཟ་ཆ་ཙི་ཡོད་གི། ཁྱོད་དུས་རྒྱུན་ཚིག་འདི་ཁྱོད་ལ་ཡིན་གྱི་ན་ཅི་ཆེ་གོ་བ་ལེན་དགོས་གི། ཅི་ཅིག་ལྟ་དགོས། འདི་ཟུར་བཤད་ཁྲི་ད་ཟ་གི་ཅི་ཐུ་ཐུ་སྟེ། འདི་མོ་དགེ་སློང་དམ་པ་རྒྱ་མཚོ། ད་ཅི་བསླབ་བྱ་ནོར་བུའི་ཕྲེང་བ་ནས་ཕྱོགས་སྔའི་གི་ཅི་གོ་རྒྱུ། ད་འདི་ཐོག་ན་ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚུལ་ལད་མོ་བྱས་ན་ཀླད་མེད་ཡིན་ཟེར། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། འདི་གཅིག་རེད། འདི་གི་རྒྱ་ཡིག་གི་འདི་ར་ཁི་ག་འདི་ཇེ་ཁོ་པོ་གྷི་རིན་ཟེར་གོ། ད་གི་ལི་མུ་ཟེར་གྱི་བཞག་རྒྱ་ཡིག་གི་ལི་མུ་སྐད་ཆ་བཤད་གོ་མི་འདི། མི་རིགས་སོ་སོ་གི་གནས་ཚུལ་ལ་གཞིགས་ན། རུས་པ་དང་། ཡོ་བྱད་དང་། དེ་ནས་དུར་རྫས། ད་དུར་ས་ནང་གི་བཟོ་འདི་ན་ཞལ་ཆས་ལ་སོགས་གང་ལས་ཀྱང་བ་གི་གསོན་ཉམས་ལྡན་པའི་བཟོ་ཆུ་ན་བདེན་དཔང་བྱེད་སྤྱད་ཀྱི་དངོས་པོ་གང་རེད་ཟེར་ན། དེ་ཁོ་ཚོའི་སྐད་ཆ་རེད་ཟེར། འདི་ཡིན་གྱི་ན་ཇེ་ཁོ་པོ་གྷི་རིན་ཟེར་གོ་ནོ་འདི་གི་དབྱིན་བོད་སྐད་ཁོངས་ཀྱི་ལོ་རྒྱུས་སྐད་བརྡ་རིག་པ་སྨྲ་བ་གི་གྱི་ན་གསར་གཏོད་པ། ད་ཅི་གསར་གཏོད་པ་ཟེར་ན་ཅི་ཆི་ཟེར་གོ་ནོ་ཤིང་རྟའི་སྲོལ་འབྱེད་ཟེར་གོ་པ། སྲོལ་འབྱེད་པ་པོ་ཇེ་ཁོ་པོ་གྷི་རིན་གི་ཡིན་གྱི་ན་སྐད་ཆ་ལ་འདི་ལྟ་བུ་ཞིག་སྐད་ཆ་དང་མི་རིགས་གཉིས་ཀྱི་འབྲེལ་བ་ན་འདི་ལྟ་བུ་ཡོད་གི་ཟེར་ནས། ད་དཔེ་ཆ་མ་ནང་ན་འདི་རྒྱ་ཡིག་གི་འདི་ཁའི་གྲོང་རོང་དེར། དེ་གི་ཡིན་གྱི་ན་དན་མའི་རྒྱལ་ཁབ་ཀྱི་ཡིན་གྱི་ན་ལ་སི་ཁི་ཟེར་གོ་ནོ་འདི་གི་ར་སྐད་ཆ་ཟེར་བཤད་ཡོད་གི་འདི། ང་ཚོའི་སྐད་ཆ་ནི་ཟེར་གོ་གི། ང་ཚོའི་སྐད་ཆ་ནི། ང་ཚོའི་ཡིན་གྱི་ན་ལོ་རྒྱུས། ང་ཚོའི་ལོ་རྒྱུས་ཡིན་ཞེས་པ་དང་། ད་ང་ཚོའི་ལོ་རྒྱུས་ཡིན་ཟེར་གོ་ནོ་ནང་དོན་ཡིན་ནི་ན་མིན་ནི་ན་ཞུ་སོང་ང་། ད་རྒྱ་ཡིག་འདྲ་ཡོད་གི། འདི་རྒྱ་ཡིག་འདི་ཤེས་རྒྱུ་རེད་གི། དེ་གི་ཡིན་གྱི་ན་འདི་མོ་གི་ཡིན་གྱི་ན་འུ་ཆོའི་སྐད་ཆ་འདི་མོ་ཡོད་གི་ཟེར་ཏེ། དེ་ཡིན་དུས་ན་ཡིན་གྱི་ན་ད་ཆེ་ལྷུན་ཐུན་ལེའུ་གཉིས་པ་ཡིན་གྱི་ན་སྐད་ཀྱི་སྒྲ་འདིའི་ནང་ན། ཆེ་ལྷུན་ཐུན་དེ་སྔ་མོ་ན་ཆེ་འདི་མོ་ངོ་སྤྲོད་མང་ང་ཡི་དང་། ད་སྐད་སྒྲའི་སྐྱེ་ལུགས་རྨང་གཞི་དང་ངེས་ལུགས་ཀྱི་ངོ་བོ་ནས་སྒྲའི་སྒྲ་རྒྱུད་ཀྱི་དབྱེ་བ། སྒྲ་རྒྱུད་ཀྱི་ཟུང་དུ་འབྲེལ་བ། སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། དེ་ནས་ད་སྒྲ་མཚན། ད་སྐད་སྒྲའི་འཕོ་འགྱུར་གྱི་ཡིན། སློབ་མས་ཀྱང་བརྗོད་བྱ་འདི་དག་བློ་ངོར་བྱས་ནས་སྐད་ཆའི་སྒྲ་གདངས་ལ་དཔྱད་པ་གཏོང་ཐུབ་པ་ཞིག་བྱེད་དགོས། དེས་ན་ཆེ་ལེའུ་གཉིས་པ་སྐད་སྒྲའི་སྐོར་གྱི་དྲི་བྱ་དོན་ཚན་དྲུག་ཡོད་ནོ་འུ་ཆོས་ལྷུན་ཐུན་འདི་སྔ་མོ་ན་བཤད་དང་། ས་བཅད་དང་པོ། ས་བཅད་གཉིས་པ། ས་བཅད་གསུམ་པ། ས་བཅད་བཞི་པ། ས་བཅད་ལྔ་པ། ས་བཅད་དྲུག་པ་འདི་ཤེས་ཡོད་གི། ད་གཅིག་འུ་ཆོའི་སྐད་སྒྲའི་སྐྱེ་ལུགས་རྨང་གཞི་དང་ངེས་ལུགས་ཀྱི་ངོ་བོ་ཟེར་གོ་ནོ། གཅིག་འདི་ན་སྒྲ་རྒྱུད་ཀྱི་དབྱེ་བ། གཅིག་འདི་ན་སྒྲ་རྒྱུད་ཟུང་དུ་འབྲེལ་བ། གཅིག་སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། གཅིག་སྒྲ་མཚན། གཅིག་སྐད་སྒྲའི་འཕོ་འགྱུར། ད་འདི་མོ་འདི་ན་ཕྱོགས་དྲུག་གི་སྒོ་ནས་ལེའུ་གཉིས་པ་འདི་ན་སྐད་ཀྱི་སྒྲ་ཟེར་གོ་ནོ་འདི་ཞིག་ཅེས་དཔེ་ཆ་ཐོག་ན་དཀར་ཆག་གི་ཐོན་འཇོག་ད་དེ་ཡིན་དང་ན་ཅི་དང་པོ་འདི་ན་འདིའི་ནང་གི་འདི་ན་ས་བཅད་དང་པོ་ནང་ན་ཅི་ཆི་ཟིག་བཤད་གོ་གི་ཟེར་ན། འདི་མོ་སྐོར་ཟིག་བཤད་གོ་གི། ཅི་དཔེ་ཆ་ཐོག་ན་ད་གསལ་བོ་བཤད་ཡོད་གི། ཅི་ས་བཅད་དང་པོ་སྐད་ཀྱི་སྒྲའི་སྐྱེ་ལུགས་རྨང་གཞི་དང་ངེས་ལུགས་ཀྱི་ངོ་བོ་ཞེས་པ་མདོར་བསྟན་པ་དེ་འདིའི་ནང་ན་གཅིག་འདི་ན་སྒྲ་འདོན་དབང་པོ་འདི་བཤད་གོ་གི། གཅིག་འདི་ན་སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་གོ་ནོ། ད་སྐད་སྒྲའི་རྒྱུ་གཙོ་བོ་བཞི་བོ་འདི་ཆོ་བཤད་རྒྱུ། གཅིག་སྒྲ་རྟགས་བཤད་རྒྱུ། ད་འདི་ཆོ་གསུམ་པོ་ཡིན་གྱི་ན་ཆོ་ལེའུ་གཉིས་པ་འདིའི་ནང་ནས་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། ད་ཡོད་ཅིག་བཤད་ནས་ཡིན་གྱི་ན་རིམ་པ་བཞིན་དུ་ཁུར་ཁུར་ཡིན། ད་དང་པོ་ཡིན་གྱི་ན་ཅིག་སྒྲ་འདོན་དབང་པོ་ཟེར་གོ་ནོ་འདི་ཅིག་བཤད་བཅུག་ཀྱང་། དེ་འདི་ན་ད་དེ་རིང་གི་ལྷུན་ཐུན་གཙོ་བོ་ཡིན་གྱི་ན་ཅིག་སྒྲ་འདོན་དབང་པོ་ཟེར་གོ་ནོ་འདི་རེད། དེ་འདི་ན་སྒྲ་འདོན་དབང་པོ་ཟེར་གོ་ནོ་འདི་ད་རྒྱ་ཡིག་གི་ཆི་ཟིག་བསྒྱུར་ཡོད་གོ་ན། ད་发音器官་ཟེར་ནོ་ད་འུ་ཆོ་བོད་ཡིག་ཡིན་གྱི་ན་སྒྲ་འདོན་དབང་པོ་ཟེར་ཁ་བསྒྱུར་ཡོད་གོ། ད་འུ་ཆོ་སྐད་ཀྱི་སྒྲ་འདི་ཡིན་གྱི་ན་གང་ནས་འབྱུང་གི་ཡོད་གི། ད་འགྲོ་བ་མིའི་རིགས་ཀྱི་ཡིན་གྱི་ན་སྐད་ཀྱི་གདངས་ཡི་གེ་ཞེས་པ་འདི་ད་གང་ནས་ཐོན་གི་ཡོད་གི་ཟེར་ན། ད་ཁུངས་དེ་བཙལ་ཡི་སོང་ན། ད་འདི་མོ་གི་ཡིན་གྱི་ན་སྒྲ་འདོན་དབང་པོ་ཟེར་ད་ཁ་བཤད་ཡོད་གི། ད་འདི་ར་སྐད་ཀྱི་སྒྲ་ནི་སྒྲ་འདོན་དབང་པོ་ལས་བྱུང་བ་རེད་ཟེར། ད་འུ་ཆོ་སྐད་ཀྱི་གདངས་ཐོན་གྱི་ན་སྒྲ་འདོན་དབང་པོ་སྒྲ་འདི་མོ་འབྱིན་བྱེད་ཀྱི་ཡིན་ན་དབང་པོ་རང་གི་ལུས་འདིའི་སྟེང་ན་ད་དབང་པོ་ཟིག་དེའི་ནང་ནས་བྱུང་ཟིག་ད་ཟེར་གོ་གི་མོ། ད་འདི་ར་འུ་ཟོ་སྐྱེ་གནས་ཟེར་གོ་ནོ་ཉ་ཡང་ཙིག་ཟིག་ཁྱད་པར་ཡོད་གི། སྐྱེ་གནས་ཟེར་གོ་ས་ཀ་ཏ་ཀ་ཏ་ཅ་ན་སྐྱེ་ཀ་ན་ས་ར་ནས་སྐྱེ་གནས། ད་མ་ནང་ནས་བཤད་ཕྱིར། སྐྱེ་གནས་ཟེར་གོ་ནོ་སྒྲ་འདོན་དབང་པོ་འདི་ཉ་ཁྱད་པར་ཙིག་ཟིག་ཡོད་གི། འདི་ར་བཤད་གོ་ནོ་སྒྲ་འདོན་དབང་པོ་ཟེར་གོ་ནོ་འདི་འུ་ཆོ་ཡིན་གྱི་ན་ད་ཁ་འུ་ཆོ་ཁ་རྩང་སྐྱེ་ལུགས། ད་སྐྱེ་ལུགས་རིག་པ་གི་ནང་གི་བརྡ་ཆད་ཟེར། ད་སྐྱེ་དངོས་རིག་པ་གི་འུ་ཟོ་གསོ་བ་རིག་པ་གི་ཕྱོགས་ནས་ཁ་མྱི་གི་ཡིན་གྱི་ན། ད་འདི་གི་ཡིན་གྱི་ན་དབང་པོ། སྒྲ་འདི་གང་ནས་འབྱུང་གི་ཁ་དབང་རྩ། གནས་འདྲ་མོ་གང་ན་ཡོད་གི་དེའི་ཆ་ནས་བཤད་གོ་ནོ་དེ་མོ་ཟེར། ད་ཁོས་འདི་ར་ཡིན་གྱི་ན་མྱི་གི་སྒྲ་འདྲ་མིན་སྣ་ཚོགས་གསལ་བོ་འབྱིན་ཐུབ་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དེ་ཞིག་སྣ་ཧ་ཅང་མང་བ་དང་ཐབས་ཤིན་ཏུ་མཁས་པའི་སྒྲ་འདོན་དབང་པོ་ཞིག་ཡོད་པའི་རྐྱེན་གྱིས་ཡིན་དུ་ཟེར་གོ་འདི། ད་འདི་མིའི་སྒྲ་འདྲ་མིན་སྣ་ཚོགས་གསལ་བོ་འབྱིན་ཐུབ་པའི་རྒྱུ་མཚན་འདི་མྱི་དང་འུ་ཟོ་ཡིན་གྱི་ན་སྲོག་ཆགས་དེ་བཤད། ད་དུད་འགྲོ་ལ་སོགས་བྱ་དང་བྱིའུ་སྤྲ་དང་སྤྲེའུ་ལ་སོགས་པ་གི་སྐད་ཅིག་འབྱིན་གི་ཡོད་གི། ད་ཁྭ་ཏ་ལ་སོགས་པ་གི་སྐད་ཆ་ཟིག་འབྱིན་གི་ཡོད་གི་ར་ཁི་ཅིག་བརྟག་ཞིབ་གཏོང་གི། ཁྭ་ཏ་དང་དེ་ལ་སོགས་པ་འབྱུང་ནོ་དེ་སྐད་ཅིག་གྲངས་མང་མང་ཟིག་མེད་གི་ཟེར། ད་གཙོ་བོ་ཡིན་གྱི་ན་ཁ་སྒྲ་འདོན་དབང་པོ་འདི་ཡིན་གྱི་ན་འུ་ཟོ་མི་ལྟ་བུ་གི་སྒྲ་འདོན་དབང་པོ་དེ་མོ་འུ་ཟོ་མེད་ནོ་རྒྱུ་མཚན་རེད་ཟེར་ད་ཐུག་ཞིག་ཨ་ཅེ་མི་འདི་གི་ཡིན་གྱི་ན་སྐད་ཀྱི་སྒྲ་ཡིན་གྱི་ན་རྣམ་པ་སྣ་ཚོགས་འབྱིན་ཐུབ་གི་ཟེར། ད་ཅིག་བོད་སྐད་ལ་ལྟ་བུ་མཚོན་ན་གསལ་བྱེད་ཡི་གེ་30ཐམ་པ། ཡང་གཅིག་གི་བཞི། ད་བོད་སྐད་སྨྲ་བ་ཞིག་ལ་མཚོན་ན་ད་བདེ་བླག་གི་ངང་ནས་ཀློག་ཐུབ་གི་མོ། ཁྱད་པར་ཚང་མ། ད་ཀ་ཁ་ག་ང་། ད་ཞིག་གི་ས་བོ་ས་བོ་ཀློག་ཐུབ་གི། དེ་ནས་ཅ་ཆ་ཇ་ཉ། ཏ་ཐ་ད་ན། ཁྱོད་ཚང་མ་ག་ཀློག་ཐུབ་གི། ད་ཀློག་ཐུབ་ནོ་རྒྱུ་མཚན་འདི་གང་ཐུག་བཏང་ཟིག་ཟེར་ན་ཁྱོད་ཡིན་གྱི་ན་དེ་འབྱིན་པར་བྱེད་པའི་ཡིན་གྱི་ན་སྒྲ་འདོན་དབང་པོ་ཟིག་ད་འདི་མོ་ཟིག་ཡོད་གི་དེ། ད་སྒྲ་འདོན་དབང་པོ་དེ་ཡིན་གྱི་ན་ཕྱོགས་གང་ནས་ཡོད་གི་ཟེར་ན་ད་ཕྱོགས་འདི་མ་ནང་ན་གཅིག་ཡིན་གྱི་ན་གློ་བ་བཞག་སྒྲ་འདོན་དབང་པོ་འདི་གློ་བ་འདི་ཡིན་གྱི་ན་སྒྲ་འབྱིན་པའི་ཡིན་གྱི་ན་དབང་པོ་ཅིག་ལ་བཞག་ཡོད་གི། ད་སྒྲ་འདོན་དབང་པོ་ཟེར་གོ་མོ་སྒྲ་འབྱིན་པར་བྱེད་པའི་དབང་པོ་འདྲ་མོ། ད་གློ་བ་ནང་ནས་ར་སྒྲ་ཟིག་ཐོན་གི་ཡོད་ནི་རེད་དེ་ཟེར་ན། ད་འདི་མ་ནང་ནས་བཤད་དགོས། ད་གཙོ་བོ་གློ་བ་འདི་སྒྲ་འདོན་དབང་པོ་འཇོག་གི་ནོ་རྒྱུ་མཚན་གཙོ་བོ་ཆི་རེད་ན་གློ་བ་འདི་གི་འུ་ཟོ་བརྗོད་པའི་རླུང་ཤུགས་ཟེར་གོ་ཀ། ད་འུ་ཟོ་བརྗོད་པའི་རླུང་ཤུགས། ཡི་གེ་ཟིག་ཀློག་དགོས་ན་རླུང་ཤུགས་ཟིག་དགོས་ག། འོ་ལ་རླུང་ཤུགས་འོ་དེར། འདི་ཡིན་གྱི་ན་འདི་ང་རོ་ཞིག་ཡོད་གི་ནི། རླུང་ཤུགས་དེ་ཡག་ག། བརྗོད་པའི་རླུང་ཤུགས་དེ་གང་ནས་ཡོང་གི་གི་ཟེར་ན་ད་ཁི་ག་ཡིན་གྱི་ན་གློ་བ་ནང་ནས་ཡོང་། ཅེ་རླུང་གི་འབྱིན་རྔུབ་འདི། ཀ་ཀ་ཟེར་ན་བརྗོད་པའི་རླུང་ཤུགས་ཟིག་གི་ད་ཁི་ག་ཅེ་ནི་ལ་དེ་རླུང་ཤུགས་གཅིག་བརྒྱུད་ལས་ཐད་ད་ཅག་ནོ་དེ་རེད་མོ་ར། ད་བརྗོད་པའི་རླུང་ཤུགས་དེ་གང་ནས་ཡོང་གི་གི་ཟེར་ན་གློ་བ་ནང་ནས་ཡོང་། དེ་གི་ད་གློ་བ་དེ་ཡིན་གྱི་ན་ད་ཁི་ག་ཆི་ཟེར་གོ་ནི། ད་འདི་སྒྲ་འདོན་དབང་པོ་ཟེར་གོ་ནོ་སྒྲ་འདོན་པར་བྱེད་པའི་དབང་པོ་ན་འཇོག་གོ་ནོ། དེ་འདི་གློ་བ་ནང་ན་སྒྲ་ཡོང་གི་མེད་གི་ར། གློ་བ་ནང་ན་ཁི་རླུང་ཡོང་གོ། ད་རྒྱུ་འབྲས་བུའི་སྒོ་ནས་འབྲས་བུ་རྒྱུ་དག་དང་དེ་མོ་ཟིག་རེད། དེ་ལ་གློ་བ་དང་། དེ་ནས་ད་གཅིག་ཡིན་གྱི་ན་མགྲིན་བཅུ་ཟེར་གོ་ནོ་འདི། མགྲིན་བཅུ་ཟེར་གོ་ནོ་འདི་འུ་ཆོའི་མགྲིན་པ་བྱེད་གོ་གི། དེ་ནས་ཡིན་གྱི་ན་གྲོད་ཁོག་གྲོད་ཁོག་ཟེར་གོ་ནོ་ད་འུ་ཆོའི་མ་ནང་ན་འདྲ་པར་ཁུར་ཁུར་སྣ་ཁོག་ཁ་གི་སྦུ་གུ་ཅིག་འདི་ཡིན། ད་སྒྲ་འདོན་དབང་པོ་ལ་འདི་ཆོ་ཡིན་གྱི་ན་ཕྱོགས་གཅིག་གཉིས་གསུམ་བཞི་ལྔ་ཡོད་ཀ། ལྔ་ཡོད་ཀ། དེས་ན་འུ་ཆོས་ཐོག་མར་ཡིན་གྱི་ན་འུ་ཆོས་གློ་བ་འདི་གཅིག་ལྟ་ད། འདི་ཡིན་གྱི་ན་བརྗོད་པའི་རླུང་ཤུགས་འབྱིན་པར་བྱེད་པའི་རྒྱུ་གློ་བ་ཡིན་ནོ་དེ་གི་གློ་བ་འདི་སྒྲ་འདོན་དབང་པོ་ཅིག་ལ་བཞག་བཏང་ཟིག། དེ་ལྟ་ན། ད་གློ་བ་འུ་ཆོས་དེང་སང་ཡིན་གྱི་ན་རི་མོའི་སྟེང་ན་ར་འདི་ཁ་ཡོད་ནོ་འདིར། ཅིག་བལྟས་ར་གི། ད་འདི་ཡིན་གྱི་ན་བརྗོད་པའི་རླུང་ཤུགས་འདི་འུ་ཆོ་ཁི་ག་གློ་བ་བྲང་ཁོག་ན་ཡོད་གི་མོ་གི། ད་ལོ་མ་ལྟ་བུ་གཉིས། ད་འདི་ཡིན་དགོས་ས་གི། ད་འདི་ཡིན་གྱི་ན་ཁི་གི་གློ་བ་འདི་བྲང་ཁོག་ན་ཡོད་གི། འདྲ་བྲང་ཁོག་ཏུ་ཡོད་ཅིང་ཟེར། ད་གཉིས་ཀྱི་བྲང་ཁོག་འདི་ཞིག་ན་ཡོད་གི་ས་གི་པ། ད་འུ་ཆོ་གསོ་བ་རིག་པ་ཟིག་ཤེས་ནས་གསོ་བ་རིག་པ་སྦྱངས་ཀྱི་ན་གློ་བ་གང་ན་ཡོད། དེ་ནས་ཡིན་གྱི་ན་ཁི་ག་གློ་སྦུག་འོད་མ་དང་འབྲེལ། གློ་སྦུག་ཟེར་གོ་གི། ད་གློ་སྦུག་ན་གཅིག་གི་གན་གི་སྦུག་གན་གན་ཡིན་གྱི་ན་གན་གི་འོད་མ་འདི་འོད་མ་འདི་དང་ད་འབྲེལ་འདུག། ད་འདི་ཞིག་ན་ད་ཁ་གློ་བ་གཉིས་ཀྱི་ད་འུ་ཚོ་ཡིན་གྱི་ན་རླུང་དེ་ཁི་ག་ཡར་ཚ་ཡོང་གི་ནི་འགྱུར་པ། དེ་ཡོང་གོ་གི། ཅི་ཟ་འདྲ་པར་བལྟས་ན། དེ་ནས་ལྕེ་སྐུམ་གྱིས་ཟེར་གོ་གི་མོ། ད་གློ་བ་གི་ཧ་ནང་ཚུ་ནང་འདི་ཉ་ཁི་ག་ཞིག་གི་ཡིན་གྱི་ན་ལྕེ་པ་དང་སྐུམ་པ། ད་འདི་ལ་བརྟེན་ནས་ད་འུ་ཚོ་ཡིན་གྱི་ན་ཁི་གི་ དབུགས་འབྱིན་རྔུབ་དེ་བྱེད་ཟིག་ད་རླུང་འདི་ཧར་ཚུར་རྒྱུ་གོ། དེ་ཡིན་ནོ་དེ་གི་ད་ཆི་རེད་ན་བརྗོད་པའི་རླུང་ཤུགས་འདི་གློ་བ་ནང་གི་ཡར་ཡོང་ནས་དེ་ནས་ད་ཁི་ག་སྐྱེ་གནས་ག་གེ་མོ་ཞིག་ལ་འཕྲད་ལས། སྐྱེ་གནས་ག་གེ་མོ་ཞིག་ལ་ཁི་བརྒྱུད་ལས་ད་འུ་ཚོ་སྒྲ་འདི་ཡོང་གི་ནོ་དེ་གི་དེ་ནས་ད་གློ་བ་འདི་ཡིན་གྱི་ན་ཁི་ག་སྒྲ་འདོན་འོང་ཅི་ལ་ད་བཞག་བཏང་ནོ་དེ་རེད་ཡ། ད་འདི་ཅི་བོད་གི་བརྡ་སྤྲོད་གི་ནང་ན་འུ་ཚོ་བརྗོད་པའི་རླུང་ཤུགས་ཟེར་གོ་ནོ། འདི་འུ་ཚོ་འདི་ན་བཞག་ནོ་དེ་ཞིག་ཐོན་ན་མི་ཐུབ་གི། འདི་ཡིན་གྱི་ན་ཁི་གློ་བ་འདི་སྒྲ་འདོན་དབང་སོགས་ལྔ་གི་ནང་གི་གཅིག་ད་འདི་ཡིན་ཟིག་ཁི་འདི་ར་བྲིས་གི། འདི་ཡིན་གྱི་ན་དེ་ཡིན་གོ་ས། དེ་གི་ཡིན་གྱི་ན་གཉིས་པ་མོ་ཡིན་གྱི་ན་མགྲིན་བཅུ་ཟེར་གོ་ནོ་འདི། མགྲིན་བཅུ་ཟེར་གོ་ནོ་འདི། ད་ཞིག་གི་གོ་བ་ལེན་རྒྱུ་ཞིག་ཙིག་ཙིག་དཀའ་མོ་ཟེར། གཞུང་གི་ཡིན་གྱི་ན་མགྲིན་བཅུ་ཟེར་གོ་ནོ་འདི་ཁི་རི་མོ་སྟེང་ན་འདི་ཁེ་བྲིས། ད་འདི་དཔར་བླངས་ནོ་འདིར། གཞུང་གི་ཡིན་གྱི་ན་ཁི་འདི་ཡིན་གོ། འདི་མགྲིན་བཅུ་འདི་གཞུང་གི་ཁྱོད་གི་ཆི་ཟེར་གོ་ནོ། ཁི་ག་རི་མོ་ངོ་མ་ཐོག་ན་འདི་ཁེ་བྲིས་གོ། ཁྱོད་མགྲིན་བཅུ་ཟེར་གོ་ནོ་འདི། ཁི་ག་ཤ་ལྕི་ལེབ་མོ་ཟིག་ད་འདི་ཁ། དང་མ་གི་ཅི་རི་མོ་ཐོག་ན་འདི་ཁ་བྲིས། ཁ་འདི་མོ་ཡིན་གྱི་ན་ཤ་ལྕི་ལེབ་མོ་ཟིག་ཡིན། འདི། ད་འདི་གང་ན་ཡོད་གི་ཟེར་ན་ཨ་ཅེ་མི་རྟག་འདི་ཞིག་ན་ཡོད་ནི་རེད་ཟེར་གོ། ད་དེང་སང་ལྟ་དཔྱད་པོ་ར་བལྟས་ཡོད་གི། འདི་དཔར་བླངས་ནོ་འདི་ར་འུ་ཚོ་ཡིན་གྱི་ན་བལྟས་ཡོད་གི། དེ་ན་ད་གན་ཡིན་གྱི་ན་མགྲིན་བཅུ་འདི་ཟེར་གོ་ནོ་ཤ་ལྕི་ལེབ་མོ་འདི། ད་ཁི་ག་ཡིན་གྱི་ན་ཉན་སྐུལ་ཡོད་ནི། ཁ་འདི་ཁ་ཤུས་ཐུག་ནི་གཏམ་ཐུག་ནི་དེ་མོ་ཟིག་ཡིན་དགོས་ས་གོ། འདི་ཤ་ཤ་ཤ་ཟེར། དེ་ནས་ཡིན་གྱི་ན་ཁི་ག་ཨ་ཅེ་ད་འདི་མི་རྟག་འདི་བཤད་དང་། འདི་བཤད་ད་ཁ་འདི་ར་ཡོད་ནི་དེ། དེ་ནས་ད་འདི་ར་གློ་བ་གཉིས་ཀ་འདི་ར་ཡོད་གོ། འདི་ག་ཡིན་གྱི་ན་གློ་སྦུག་འདི་ཁ་འདྲེ་འདུག་ར། ད་ཁི་འདིའི་ནང་གི་ཡིན་གྱི་ན་བརྗོད་པའི་རླུང་ཤུགས་སོང་ནས། བརྗོད་པའི་རླུང་ཤུགས་འདི་རྒྱབ་སོང་འདི་ཐུག་སོང་ན་ཁི་ག་འདི་བཟོ་ད་ཁ་ཤས་ན་ཆོག་ནས་དེ་མོ་ཟིག་ཡིན་དགོས་ས་གོ། འདི། ཨ་ཡོ་འདི་གི་མི་ཉན་ག། ཁི་ག་འདི། ད་འདི་ཡིན་གྱི་ན་འདི་གི་ཡིན་གྱི་ན་ཁི་ག་ཀ་ལྟ་བུ་ཟིག་ལོག་ཟིན་ན་ཆོག་གོ། ཨ་ལྟ་བུ་འདི་གཉིས་ལྟ་བུ་མཚོན་གྱི་ན། ཅི་འོ་ཡིན་འདི་གཉིས་ལོག་ཟིན་ན། ད་འདི་གི་བརྗོད་པའི་རླུང་ཤུགས་འདི་ཡིན་གྱི་ན་གློ་བ་ནང་གི་ཁ་བརྗོད་འདོད་ཀྱི་རྣམ་རྟོག་སྐྱེས་ནས་དེ་ནས་ཁ་གློ་བ་ནང་གི་བརྗོད་པའི་རླུང་ཤུགས་ཀྱི་ཁ་རླུང་འདི་ཡར་འཇུག་དགོས་སོང་། ད་ཁ་ཀ་བརྗོད་དེ་གི་ཕྱིར་ན་འདི་གི་ཡིན་གྱི་ན་མགྲིན་བཅུ་ལེབ་མོ་འདི་ཡིན་གྱི་ན་ཁ་ཕྱེ་གཏོང་དགོས་འདུག་ཁ་ཕྱེ་གཏོང་། དེ་ནས་ཁ་ཡིན་གྱི་ན་མུ་མཐུད་དུ་འདི་གི་ནང་སོང་ཡོད། ད་ཁ་ད་འདི་ཤེས་ན་ཁ་འདི་ཡིན་གྱི་ན། ད་ཁ་འདྲི་ར་མི་ཤེས་གི་ར། ད་འདི་ནང་གི་ད་ཀ་ཞིག་ད་ཐོན། འདི། ད་འདི་ར་ཡིན་གྱི་ན་ཁི་ག་ཀ་ཟེར་ན་འདི་ར་རྐན་ཟེར་གོ་མོ། འདི་ནས་ཡིན་གྱི་ན་ལྕེ་རྩ། ལྕེ་རྩ་དང་རྐན་གཉིས་འདི་གི་འཕྲད། འདིའི་འཕྲད་པ་ལས། ད་ཁ་ནང་ད་ཀ་ཞེས་པ་འདི་ཐོན་དང་། ད་ཅི་ཞིག་གོ་ནོ་མགྲིན་བཅུ་ཟེར་གོ་ནོ་འདི། ད། མཐར་གཏུགས་སོང་ན་ཁིར་ག་བརྗོད་པའི་རླུང་ཤུགས་འདི་ཡིན་ན་འདི་ཡིན་ན་མ་ཐོག་ཟུག་ཅིག་འདི་ཁ་ཕྱེ་བཏང་ནས་ཚོ། ད་གསལ་བྱེད་ཀྱི་ཁི་ལྟ་བུ་འདི་ཁ་ཐོན། ད་ཕལ་ཆེར་ཡིན་ན། ཀ་དེ་མོ་ཟེར་པ། ཀ་ཀ་ད་འདི་ཁ་ཡོང་། ད་གལ་ཏེ་ཡིན་ན་ཁ་འདི་དང་མོ་ཉོ་མོ་འདི་ལྟ་བུ་མཚོན་གྱི་ན། ད་ཁ་བརྗོད་པའི་རླུང་ཤུགས་འདི་ཆི་གཏོང་ཟེར་ན་འདི་བཀག་གཏོང་ཟེར། འདི་ག་ཡིན་གྱི་ན། འདི་གི་ཤ་ལྕི་ལེབ་མོ་འདི་ད་ལོག་པའི་ཚེ་ན་ད་རང་བཞིན་གི། ད་སོང་འདི་ཡིན་གྱི་ན་ཁ་མི་རྟག་འདི་ནང་གི་ད་འདི་བཅད་གཏོང་སོང་འདི་ཁ། དེ་ནས་ཡིན་གྱི་ན་བརྗོད་པའི་རླུང་ཤུགས་འདི་གི་ཡིན་གྱི་ན་གློ་བ་ནང་གི་རླུང་བརྗོད་པའི་རླུང་ཤུགས་འདི་འདི་ཡིན་གྱི་ན་འདི་ཐོག་གཏོང་། འདི་ཐོག་ནས་ཆུང་ནས་ད་འདི་གི་ཡིན་གྱི་ན་བཀག་ཡི། དེ་ནས་ད་འདི་གི་སྒྲ་ལན་འདི་ཟུག་ཅིག་ར། སྒྲ་ལན་འདི་ད་ཁ་ནང་ད་འདི་ཁ་ཐོན་ནོ། འདི་ཐོན་ན་ད་ཁ་ནང་ན་ཡིན་ན་ཁ་འགོག་ནས་ཅང་མེད་གི། ཀ་ལྟ་བུ་ཡིན་ན་འགོག་ནས་མེད་གི། དེ་ནས་ཁ་ནང་གི་ཡོང་ན་ད་ཅི། ཨ་ཞེས་ཡོང་། ཨ། ད་འདྲ་ཅིག་ཅི་གོ་ག་ཨ། ཟེར་ཅི་གོ་ནོ། ཨ་ཟེར་སྒྲ་འདི། ཨ་ཟེར་སྒྲ་ཟེར་ཅི་གོ་ནོ་འདི་ད་ཆི་ཟེར་ན། ཨ་ཟོ་ད་ཤེས་གོ་ནོ་འདི་མགྲིན་བཅུ་ཟེར་གོ་ནོ་འདི། འདི་རེད་ཟེར་གོ། ད་འདི་དེང་སང་ཞིག་གི་སེམས་ད་ཁུ་གི། འདི་ཡིན་གྱི་ན་ཁ་འདི་བཅད་བཏང་། འདི་ཡིན་གྱི་ན་ཁ་འདི་འདི་ཁ་བཅད་བཏང་ན། བཅད་བཏང་ན་ད་འདི་གི་ཡིན་གྱི་ན་ཤ་ལྕི་ལེབ་མོ་འདི། ཤ་ལྕི་ལེབ་མོ་འདི་ད་ཡིན་གྱི་ན་འདར་བཏང་། འདར་བཏང་དེ་ནི་ད་འོ་ཅི། ད་བརྗོད་པའི་རླུང་ཤུགས་ཐོན་བཏང་ན་ཟེར། ད་ཀ་ལྟ་བུ་ཀ་ལོག་རྒྱུ་ན། ཁ་མགྲིན་ལྕི་ལེབ་མོ་ཀ་ན་ཡིན་གྱི་ན་མགྲིན་ལྕི་ལེབ་མོ་འདི་ཡིན་གྱི་ན་ཁ་ཕྱེ་ཙམ་ཡོད་ནི་ཁ་ཁ། ཁ་འདི་གི་ཆེ་ཆེ་འདི་ད་ཁ་ཕྱེ་བཏང་། ཕྱེ་བཏང་ན་ད་ཆི་ན་བརྗོད་པའི་རླུང་ཤུགས་འདི་ནང་གི་ཡོང་འདི་གི་ད། འདི་མ་ཐག་ཟིག་ཨ་ག་འདི་ལྟ་བུ་མཚོན་རྒྱུ་ན་གསལ་བྱེད་ལོག་པའི་ཚེ་ན་ད་ཨ་ཡོད་ནི་མ་རེད། ད་ཅིག་སྟེ། ག་ག་དེ་མོ་ཟེར་སོང་། ག་གཅིག་ཨ། གཅིག་ག་ཨ། ག་ཨ། ག་ཞེས་ཨ་ཟེར་ར། ཨ། དེ་ནས་ག་ལོག་ར། ག་ག་ཟེར་དུས་ཀྱི་ཆི་ཟེར་ན་ཁི་ག་ཨ་དེ་ཡོང་གི་མ་འཇུག་ཅི་ལོ། ད་ཚང་མ་གི་ཨ་ཡོང་གི་ག་ད་ད། ཨ་འདི་བ་གི་ཡོང་གི་འདི་ཅག་གི་མ་འཇུག་འདི་ཅག་གི་མ་འཇུག་སོང་འདི་ཁུ་ཅག་ཁྱོད་ཨ་ཡོང་གི་གི། ཨོ། ཁྱོད་ཡོང་གི་གི། ཨོ། ཡོང་གི་མེད་གི། ཨ་འདི་ཡོང་། དོ་མ་རེད། ཨ་བ་གི་ཡོང་གི་མ་འཇུག་ཨོ་ཨ་རེ་སློབ་གྲོགས་འདི་གི་བཤད་ནོ་བདེན་པ་རེད། སྒྲ་མེད་ནི་འདྲ་འདྲ་ཟིག་རེད། ད་སྐད་མོ་ཟིག་ཡིན་དགོས། སྒྲ་མེད་ནི་འདྲ་འདྲ། ཅི་ཡིན་ན། རྒྱུ་འདི་མགྲིན་བཅུ་ལེབ་མོ་མ་ཐོན་ནོ་སྒྲ་ཚང་མ་ཅི་ཤོང་གི་ཀློག་མི་ཐུབ་ཟིག་ཀློག་ན་ར་སྒྲ་མེད་ནི་འདྲ་འདྲ་ཟིག་རེད། ཨ། ཆི་ཟེར། ཨོ་ད་དེ་འུ་ཆོ་བརྡ་སྤྲོད་ཀྱི་ནང་གི་བཤད་ན་ཆོག་གོ། དེ་ཡོད་ད་ཡོད་ཀྱི་མ་རེད་མོ། འུ་ཆོ་དེང་རབས་སྐད་བརྡ་རིག་པ་གི་ཁྱེར་སོང་ན་གསལ་བྱེད་ཡི་གེ་དག་ན་ཨ་ཆུང་དེ་ཡོད་ནི་མ་རེད། ད་འུ་ཆོ་རྫ་གི་ཞིག་ཅི་ཀ་ཡི་ད་གསལ་བྱེད་འུ་ཆོ་ཀ་ཁ་ག་ང་ཟེར་ཀློག་གོ་ཀ། ཅི་གསལ་བྱེད་ཀྱི་ཡི་གེ་ཀློག་སྟངས་དེ་དེ་ཤུགས་ན་ཡང་ཨ་ཡོད་གི་མོ། ར། ཁྱི་ཀ་ཟེར་ཀློག་ན་ཨ་ཡོད་ཀ། ངོ་མ་ཁྱི་ཀ་ཀློག་ན་ཀློག་ཨ་འདི་ལོང་བ་དང་འདྲ། མགྲིན་བཅུ་ལེབ་མོ་འདི་ཅག་གི་མ་འཇུག་ཀློག་ད་ཀློག་མི་ཐུབ་གི་མོ། ད་ཁྱེད་ཀློག་ཀ་ཟེར་འདི་ཨ་འདི་མེད་ལ་ཅི་འདི་མགྲིན་བཅུ་ལེབ་མོ་འདི་བརྗོད་པའི་རླུང་ཤུགས་འདི་ཐོག་གི་མ་འཇུག་ག་ཅི་ཞིག་འདི་ཁྱེད་ཀློག་ད་ཁྱེད་ཀློག་ཅི་ཚང་མ། དང་བོ་བ་མེད་གི་ཁི་ཨ་ཟེར་གོ་ཀ། ཡ་ཐོག་མར་ཅིག་ཀ་མ་ཟེར་འདི་ཁྱེད་ཀློག་ཚང་མ་ཀློག་ཨ་ར། ཨོ་ལ་ཨ་ཟེར་ཁྱོད་རང་གི་ཅིག་ལྟོས་ཉོན་ད་འདྲ་བན་དུ་སི་ན་ཅིག་ཐོག་གི་ཡོད་ཀ། སྒྲ་ཟེར་ཅིག་ཐོག་གི་ཡོད་ཀ་ར། ཨོ་དེ་ད་མགྲིན་བཅུ་ལེབ་མོ་ཟེར་གོ་ནོ་ད་འདི། ད་འདི་ད་ཨ་ཟེར་འཇུག་དུས་གི་ཆི་ན་བརྗོད་པའི་རླུང་ཤུགས་འདི་འཇུག་ན་འདི་ཐོག་བཏང་ཟིན། གི་ཡིན་དེ་ནི་ད་འདི་འཇུག་ན་འདི་རེད། ད་འོ་ཅི། ད་འདི་གོ་ད་ཨ་ཨ་ཨ་ཟེར། དེ་ནས་ད་ག་འདི་བརྗོད་པའི་ཚེ་ན་ཕྱིར་ན་འདི་ཐོག་མི་ཉན་གི་སོང་། འདི་ཁ་ཤས་གཏོང་གི་འདི་ཤེས་འདུག་གི་འདི། ཁ་ཤས་བཏང་ནས་ཡོང་ལ་དེ་ནས་ཁ་གི་ང་ཐོག་བཏང་ཟིན་ན་ག་ཞེས་པ་འདི་ཡར་ཡོང་ན་གི་ང་ཐུག་གོ་ཟིན་འདི་གི་ལྕེ་རྩ། རྐན་དང་འདི་ན་ལྕེ་རྩ་འཕྲད་པ་ལས་ད་ཁ་གློ་བུར་དུ་ཐོན་ནི་དེར། ད་ཅི་ག་ཟེར་ལོ། ཁ་ད་རུང་ཨ་ཡོང་གོ། ད་རུང་ཨ་ཡོང་གོ། མི་འགྲིག་གི། ཡ། ཨོ་ཁྱོད་ཙིག་ཡོང་ལ་ཡོང་ལ་གོ། ཁྱོད་དུ་ཨ་ཡོང་གོ་ག་ཨ་འདི་ཡོང་གོ་མ་འཇུག་ད་རུང་ཡོང་། ད་འདི་མོ་བྱུང་གོ་འདི་ན། ཨ་བ་གི་ཡོང་གོ་མ་འཇུག་ཨ་ཡོང་གོ་ག་ཨོ་ད། ཨོ་ལ་དེ་ཡིན་ནོ་དེ་ཡིན་ནོ་དེ་གི་ད་མགྲིན་བཅུ་ལེབ་མོ་ཟེར་གོ་ནོ་འདི་ཡིན་གྱི་ན་ཁི་ག་ཁ་ཉན། ཨོ་ཁྱོད་ཡོང་གོ། ད་སློབ་གྲོགས་ཚོ་ཡོད་བླངས་ཐལ། ད་གསལ་བྱེད་འུ་ཟོ་ཡིན་གྱི་ན་ཁི་ག་འུ་ཅི་བོད་གི་བརྡ་སྤྲོད་གི་ནང་ན་ར། མོ་ཡིག་ཡི་གེ་མེད་པ་ན། ཕོ་ཡིག་བརྗོད་པ་མེད་པར་འགྱུར་དུ་ཟེར་གོ་ཀ། ད་མོ་ཡིག་ཡི་གེ་ཞེས་པ་དེ་གང་བཤད་གོ་ཟེར་ན་འུ་ཅི་དབྱངས་ལ་བཤད་གི་ཡོད། ད་དབྱངས་ཨ་ཡིན་ན་ཆོག་གོ། དབྱངས་ཨ་གི་གུ་ཨི་ཡིན་ན་ཆོག་གོ། ཞབས་ཀྱུ་ཨུ་ཡིན་ན་ཆོག་གོ། འགྲེང་བུ་ཨེ་ཡིན་ན་ཆོག་གོ། ན་རོ་ཨོ་ཡིན་ན་ཆོག་ཁི་ཆོ་ཚང་མ་ལ་ཐུན་མོང་གི་ཁྱད་ཆོས་ཟིག་ཡོད་ནོ་གང་རེད་ཟེར་ན། ཁ་མགྲིན་བཅུ་ལེབ་མོ་འདི་ཡིན་ན་ཁ་འཕྲད་ལས་ཐོག་ཡིན་ད་འཇོག་གི་ཟེར། ད་ཁོང་ཚོ་ཟེར་ན་ཨ། ཨི། ཨུ། ཨེ། ཨོ། ཚང་མ་ཡིན་ན་འདི་ཞིག་ན་ཐོག་འཇོག་ག་ར། ད་དེ་མགྲིན་བཅུ་ལེབ་མོ། ད་འདི་ལ་ཡིན་ན་ཨ་ཅེ་བོད་མཁས་པ་ཆེས་ཆི་ཟིག་མྱིང་ཆི་ཟིག་ནི། སྤྱིར་ན་དབྱངས་མོ་ཡིན་དུ་ཟེར་གོ་ཀ། སྤྱིར་ན་དབྱངས་མོ་གསལ་བྱེད་ཕོ་ཟེར། ད་སྤྱིར་ཆ་ལས་ཕྱིར་སོང་ན་དབྱངས་ཐམས་ཅད་ཡིན་ན་མོ་ཡི་གེ་རེད་ཟེར། གསལ་བྱེད་ཀྱི་ཡི་གེ་ཕོ་རེད་ཟེར། ད་དེ་མ་ཟད་ཕྱིར་ན། མོ་ཡི་གེ་མེད་པ་ན་ཕོ་ཡིག་བརྗོད་པ་མེད་པར་འགྱུར་ཟེར། ད་མོ་གི་ཡི་གེ་འདི་མེད་ན་ཕོ་གི་ཡི་གེ་ཚང་མ་ཀློག་མི་ཐུབ་གི། བརྗོད་མི་ཐུབ་གི། ད་ད་ཅི་སློབ་གྲོགས་འདི་གི་སྐད་ཆ་རང་གི་བཤད་ན། ཨོ། ག་ཟིག་དེ་བརྗོད་ན་ཡི་གེ་མེད་ནི་འདྲ་འདྲ་ཟེར་ཅི་ད་ཟེར་གོ་ག། སློབ་གྲོགས་འདི་གི་ཅི་ཨ་འདི་ལོང་བ་དང་ད་ག་འདི་བརྗོད་ན་ཅི། ད་ག་ཟིག་བརྗོད་ད་ཅི་བརྗོད། ཨོ་ད་ཡོང་གོ། ད་ཁ་ཁུར་ཟིག་ཡོང་གོ། དེ་ཡོང་གི་མ་འཇུག་དེ་ར་ཅག་གོ་ཁ། ཁ་རང་བཞིན་གི་ཁ་ཡིན་ན་བརྗོད་པའི་རླུང་ཤུགས་དེ་གང་ན་ཡོང་གི་ན། དང་ཨ་ཡོང་གི་ཨ་ཡོང་གི་མ་འཇུག་ཨོ་ད་ཡོང་ཁ་ཁི་ཟིག་ཡོང་གི་ཁ། ར། དེ་ནས་པ་ལྟ་བུ་མཚོན་རྒྱུ་ན་གང་ན་ཡོང་གི་ཁ། ཨ་ཡོང་གི་མ་འཇུག་ཨོ་ཆུ་ཡོང་གི་ཁ། ཨ་ཡོང་གི་མ་འཇུག་པ། ད་རུང་ཨ་ཟིག་གོ་གི་མ་ཅིག་ཚང་མ་སྒྲ་ལྡན་ཡོང་། སྒྲ་ཡོང་། ཨ་ཡོང་གི་མ་འཇུག་ད་ཨ་ཡོང་། ད་ཨོ་ད་ལྷོད་གྲོང་འདུག་བུ་ལང་ཐ། ད་ཁོང་ཚོ་ཟིན་ན་དེ་ར་མོ། དེ་ར་ཟེ། པ། པ། ཨ་ཡོང་གི་མ་འཇུག་པ། དེ་ར་ཟེ། དེ་གི་ཞིག་གི་ཁ། དེ་ནུ་དེ་གི་ད། འདི་གི་ཆི་ཟིག་གོ་གི་ཟེར་ན་ཁ་མགྲིན་བཅུ་ལ་མོ་འདི་ཨོ་བཟོ་འཇུ་ན་ཁ། ཐོ་བཏང་ན་ཚང་མ་ད་ཁ་འདི་ཚང་མ་འཇུ་ན་འདི་ཐོ་ཡོང་། ད་གསལ་བྱེད་ཀྱི་གི་སྤྱིར་བཏང་འཇུ་ན་ཐོག་གོ་མེད་ལ་ད་འདི་ཁ་ཤས་ནི་ད་ཡོང་གི་གོ་ཟེ། དེ་གི་ད་མགྲིན་བཅུ་ལ་མོ་འདི་ཞིག་གི་གལ་ཆེན་ཡིན་ནི་དེ་ཡིན་གོ་གོ། ད་ཁ་ཁ་འཇུ་ན་ངའི་འདྲ་མོ་འདི་ཡོང་། དེ་ནུ་དེ་གི་ད་འདི་ཆི་ན་ཁ་ཁ་ཁྱད་པར་ཡོད་གོ་ཟེ། ཨོ་བཟོ་འཇུ་ན་ཕོ་མོ་མི་གཅིག་གི་ཟེ། ཕོ་མོ་དེ་ནས་འཇུ་ན་ལོ་ཚོད། ད་ཅི་ལོ་ཚོད་གི་ཁྱད་པར། ཨ་བཟོ་འཇུ་ན་སྤྱིར་བཏང་འཇུ་ན་ཞི་མོ་ཆུ་གོ་འཇུ་ན་ཁ་མགྲིན་བཅུ་ལ་མོ་འདི་དག་གོ་ཆི་ཟིག་གོ་ན་ཙ་དྲི་མ་ཧྲེ་ནི་རྒྱ་ཆེ་ནི་དེ་མོ། ད་འུ་ཅག་ཞི་ལུ་ཆུ་དེ་དྲི་མ་ཐག་པོ་ཡིན་ནི་དེ་ནི། དེ་ནུ་སྟེ་གི་ད་ཆི་ན་སྐད་ཀྱི་གདངས་ཞི་མོ་ཆུ་གོ་སྐད་དེ་ཆེ་གོ་ན་དྲི་མ་ཟིག་ཕྲ་ཞིང་སྙན་པ་དེ་ཡོང་ག་ཞི་ལུ་ཆུ་དེ་འཇུ་ན་འཛར་ཞིང་འཇུ་ན། དེ་གི་ད་ཞི་མོ་ཡིན་ན་ར་ཡང་ཞི་མོའི་ནང་ན་ཞི་ལུ་ཆུའི་སྐད་ཅིག་གོ་འདོང་ཡོད་ག་ཁྱོད་ཨོ་ཁྱོད་གང་ཡིན་ནི་དེ་མ། ཡང་ཞི་ལུ་ཡིན་ན་ཡང་ཞི་མོའི་སྐད་ཅིག་གོ་འདོང་ཡོད་ག་དེ་ལྟར་གང་ཐུག་སྟངས་ཟིག་ཟེར་ན་ཁི་ཅི་བྱེད་རྒྱུ་ཆི་ཟེར་ན་གང་ཐུག་སྟངས་འདི་གི་འཇུ་ན་མགྲིན་བཅུ་ལ་མོ་འདི་གི་འཇུ་ན་ཐུག་ཚད་འདི་ཁ་མ་གཅིག་ཟིག་ད་སྤྱིར་བཏང་ང་ཞི་ལུ་ཆུ་དེ་འདི་མོ་ཟིག་ཞི་མོ་ཆུ་འདི་ཁ་ཚན། དེ་གི་འཇུ་ན་ལོ་ཚོད་མ་གཅིག་ན་ཡང་ཁ་མི་གཅིག་ཟིག་བྱིས་པའི་ཚེ་ན་ཁ་དྲི་མ་ཟིག་ཧྲེ་གི་ཟིག་དེ་ནས་དྲི་མ་ལོ་རྒྱས་གི་རྒྱས་གི་རྒྱས་གི་སོང་ན་ཁི་འདི་ད་ཇེ་ཐུ་སོང་། དེ་ནས་ཇེ་ཆེ་སོང་། དེ་ནས་ད་ལོན་ཧ་ནི་བཤད་ནོ་སྐད་ཆ་ཚང་མ་ཟིག་སོང་འཛར་ཞིང་སོང་། ཞེས་ཀྱི་སྐད་ཆ་འདི་ཕྲ་སོང་། ད་འདི་ཚང་མ་འཇུ་ན་ཁ་མགྲིན་བཅུ་ལ་མོ་འདི་གི་འཇུ་ན་ཆེ་ཆུང་གི་ཡོང་གོ་གི་དེ་ཟེར་གོ། ད་འདི་དང་ཕྱིར་ན་འུ་ཚོ་ཁུ་བཏང་ན་ཉིན་གྱི་ཆམ་པ་དང་འདི་ཞིག་ཁུ་བཏང་ན་འདི་བ་གི་ནད་སོང་འདི་བ་གི་སྨན་རྒྱུ་ནི་ར་ཡོད་གོ། ད་འདི་མེད་སོང་ན་ཨ་ཅི་དུས་རྒྱུན་སྐད་ཆ་དེ་བཤད་དེ་གི་ཁྱོད་ཁི་ཉིན་ག་ཤོད་ཀ་གདངས་མེད་ན་སྐད་ཆ་བཤད་ནི་དེ་མོ་ཡོད་ནོ་ག་ཁྱོད་གང་འགྱོ་ཅི་ནས་ཨ་ཅི་ཆི་ཟེར་གི་དེའོ་ད་ཟེར་གོ་ག་ཁི་གི་བ་གི་ནུས་ཤུགས་གང་ཡོད་ཀྱི་སྒྲ་འདོན་གོ་ག་ཁི་འདི་ཡིན་གྱི་ན་སྐྱོན་འདི་བྱུང་དང་། ད་མེད་གི། དེ་གི་ད་དེང་སང་ཡིན་གྱི་ན་ཚན་རིག་གི་ནང་ན་མང་ང་ཟིག་གི་ཡིན་གྱི་ན་འདི་ཡིན་གྱི་ན་ཞིབ་འཇུག་བྱས་ནས་འདི་གི་ཧྲབ་ཐིག་ཚང་མ་ཡིན་གྱི་ན་ལེན། ད་འུ་ཚོ་ལོན་ར་དུ་མི་འདུག་འདི་ཡིན་གྱི་ན་མེད་སོང་ན་ཉི་ཐག་ན་འདི་སྤེལ་ལེ། དེ་ནས་ཕྱིར་ར་སྒྲ་འདི་བཅག་གི་ནི། སྐད་ཆ་ར། དུ་མོ་ཡི་གུ་ན་ཡོད། དེ་ནུ་སྟེ་ཀུན་གྱི་ན་མགྲིན་བཅུ་ལ་མོ་འདི་ཞིག་གི། སྐད་ཆ་ནང་གི་སྒྲ་འདོན་འོང་ནང་ནས་ཡིན་ན་དྲི་མ་ཟིག་ཞིག་གི་སྐད་ཆ་འདོན་ཆེན་ཟིག་ཡིན་དགོས་ས་བོ། འདི་མུ་མཐུད་དུ་ཞིག་གི་ཞིབ་འཇུག་གི་ནོ། དེ་ཞིག་གི་མང་གི། འདི་ཡིན་གྱི་ན་ཁི་ག་མགྲིན་བཅུ་རེད། ད་འདི་ར་མགྲིན་བཅུ་དེ་འོ་ད་དཔེ་ཆ་ཐོག་ན་འདི་ཁ་བཤད་གོ་མོ། འོ་མ་དེ་ནི་ཕྲེང་རིས་བཞི་གྲུབ་པ་དང་མགྲིན་བཅུ་ནི་ཕྲེང་རིས་དང་འབྱར་ནས་ཡོད་པའི་ཤ་སྐོགས་ཆ་གཅིག་ཡིན། མགྲིན་བཅུའི་བར་ན་དབུགས་ཀྱི་རྒྱུ་ལམ་ཞིག་ཡོད་པ་ལ་མགྲིན་སྒོ་ཟེར་བ་དང་། ཤ་གནད་དང་ཕྲེང་རིས་ཀྱི་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་མགྲིན་སྒོ་ཕྱེ་ཟིན་བྱེད་ཐུབ། མགྲིན་སྒོ་ཁ་ཕྱེ་བའི་ཚེ་ན་དབུགས་རྒྱུན་རང་དབང་དུ་ཤར་བགྲོད་ཐུབ་པ་དང་། མགྲིན་སྒོ་ཁ་ཟུམ་པའི་ཚེ་ན་དབུགས་རྒྱུན་གྱི་མགྲིན་སྒོ་བསྒུལ་ནས་ད་སྐད་ཀྱི་གདངས་བྱུང་བ་རེད། དེར་བརྟེན་ནི་འདི་ནི་སྒྲ་འདོན་གོང་བུ་ཡིན། ད་སྒྲ་འདོན་གོང་བུ་ཟེར་གོ་ནོ་འདི་ཧྥ་ཡིན་ཐི་ཟེར་ད་ཁི་ཐད་སྒྱུར་བཏང་། ཧྥ་ཡིན་ཐི་ཟེར། ཧྥ་ཡིན་ཐི་ཟེར་ད་ཐད་རྒྱ་ཡིག་གི་སྒྲ་འདོན་གོང་བུ་ཟེར་ད་ཁི་ཐད་སྒྱུར་བཏང་། ད་སྒྲ་ཡིན་ན་སྐད་ཀྱི་སྒྲ་ཡིན་ན་འབྱུང་བྱེད་པོ་གི་ཁི་གཙོ་བོ་ཡིན་ནོ་དེ་བཤད་གོ། གསུམ་པ་མོ་ཡིན་ན་ཅི་བཤད་གོ་ནོ་གྲོད་ཁོག་ཟེར་གོ་ནོ་འདི་སྒྲ་འདོན་དབང་པོ་ན་གཅིག་བཞག་ད་ཅི་གྲོད་ཁོག་འདི་ཆི་ཟེར་ན་ཁི་ག་འདི་ཁ་བཞག་ཁི་ག་གྲོད་ཁོག་ཟེར་གོ་ནོ་འདི་སྤྱིར་བཏང་ཡིན་ན་ཁི་ག་མིད་ཁོག་ཟེར་ད་བཤད་རྒྱུ་ན་མོ་ཆི་ཟེར་ན་ཁི་མཚམས་འདི་ནས་ཡིན་ན་འདི་གི་བར་ཐག་འདི་གྲོད་ཁོག་ཟེར་གོ། འདི་ནས་འདི་གྲོད་ཁོག་ད་འདི་ཡིན་ན་ཅི་མིད་ཐག་འདྲ་མོ་དེ་འགོ་པ་འདི་གི་ལས་ཟ་མ་དེ་གི་ཟིག་ཡར་ཟ་ཐོན་ནས་དེ་ནས་ཡིན་ན་ཁི་ག་འདི་ར་ཡིན་ན་ལྕེ་ཆུང་ནོ་འདི་ལྕེ་ཕྲུག་ཟེར་གོ་ནོ་འདི་གི་ལྕེ་ཆུང་ཡིན་ན་འདི་གི་བར་ཐག་འདི་ད་ཡིན་ན་ཁི་ག་བཤད་གོ་འདི་གི་གྲོད་ཁོག་ཟེར་གོ་ནོ་འདི་བཤད་གོ། ད་འུ་ཅི་གྲོད་ཁོག་ནང་ནས་དཔེ་འཇོག་རྒྱུ་ན། ད་དེང་སང་དྲི་མ་ཟིག་དོགས་པ་ཡོད་ནོ། འུ་ཅི་གསལ་བྱེད་ཀྱི་ཡི་གེ་དབྱངས་ད་ཅི་སློབ་མ་སློབ་གྲོགས་འདི་བཤད་གོ་གི། དཔེ་འཇོག་རྒྱུ་ན་ཡི་གེ་ཨ་ཆུང་འདི། འདི་ད་ཕལ་ཆེར་དང་མ་ཡིན་ན་ཀ་གྲོད་ཁོག་ལས་སྒྲ་བྱུང་བ། ད་ ཨ། དེ་མོ་ཟིག་འགྱུར་པ། ཨ། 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 ད་འུ་ཆོ་ཡིན་གྱི་ན་དེང་སང་ས་ཆ་ལ་ལ་ན་འདི་ར་ཙི་ག་ཟིག་འདི་ཆི་ཟིག་གོ་ཟེར་ན། ཆི་ལོག་ན། ད་འོ་མ་ཟེར་ན་ཨ་གི་ད་ཁ་ཡང་སྒྲ་གདངས་དེ་ད་སྒྲ་གདངས་དེ་འདི་ལྟར་ལོག་གོ་ཀ་འུ་ཆོ། ཡི་གེ་འདི་གཉིས་ཁྱད་པར། ད་འདི་ཁ་ལོག་རི་མོ་ར། ད་འདི་ར་འོ་ར་འདི་ར་འོ་ར། ད་འདི་འོ་ཟེར་ལོག་བཏང་ན་ད་གཅིག་ཡིན་གྱི་ན་མགྲིན་ལྕེ་ལེབ་མོ་འདི་ཐོག་བཏང་། ད་ཁི་ག་ཡིན་གྱི་ན་ཨ་ཆུང་འདི་ཡིན་གྱི་ན་འུ་ཆོས་བལྟས་ན་ཕལ་ཆེར་ཡིན་གྱི་ན་ད་གྲོད་ཁོག་ཟེར་ད་ཁི་ག་འདི། ད་འདི་ཡིན་གྱི་ན་འདི་སྣ་བུག་ར། ད་མཚམས་འདི་ནས་ཁ་བས་འདི་ན་ད་ཡིན་གྱི་ན་གྲོད་ཁོག་ཟེར། བརྗོད་པའི་ལུང་ཞིག་ད་ཕལ་ཆེར་གྱི་ན་ད་འུ་ཆོའི་ས་ཆ་ལ་ལ་ན་ཇ་འཐུང་རྒྱུ་འོ་མ་ལ་ཆི་ན་ཁ་ཡི་གི་འོ་མ་འོ་མ། འོ་ན་འོ། འོ། འོ། ཆུ་སོང་བ་འདི་ཆི་དེ་ར་ད་དེང་སང་འུ་ཆོ་ཡིག་སྐད་ཀྱི་ཤན་ཞིག་སོང་ནས་འོ་མ་འོ་མ་ཟེར་གི་ཡོད་གི་ར། འུ་ཟོ་འབྲོག་སྐད་ཨ་ཟེར་གོ་ཅི་ར། འབྲོག་སྐད་དེའི་ནང་ན་ད་འོ་འདི་ཆི་ན་ཉི་མའི་འོད་ཟེར་ཟིག་ཁ་ཡི་གི་འོད་ཟེར་ཟིག་འོ། འོ་མ། ག་ག་གི་སྒྲ་ལོག་ག་སྟེ་ལོག་ད་ག་ར་མིན་ཁ་ན་མི་ཟེར་ཡིན་གྱི་ན། ད་འདི་ཡིན་གྱི་ན་འུ་ཆོས་རྒྱལ་སྤྱི་སྒྲ་རྟགས་མཚོན་ན། ད་འདི་ཁ་མཚོན། ད་འདི་ཡིན་གྱི་ན་ཁ་གྲོད་ཁོག་ལས་སྐྱེས་པའི་སྒྲ་ཞིག་ཡིན་པ། འདི་ཡིན། ད་འདི་ཅིག་བོད་ཀྱི་སྐད་ཆ་ནང་ནས་ཁ་འགྱུར་སོང་ཟིག་འགྱུར་སོང་ནས་ཆི་གི་ལོག་སོང་ཟིག་འདི་གང་འགྱུར་སོང་ཟིག་ད་དེང་སང་ཁྱེད་འདི་གི་འགྱུར་སོང་། ད་འདི་ཡིན་གྱི་ན་ཁ་སྐད་ཅིག་དང་འགྱུར་སོང་། ད་འདི་གང་རིགས་འདྲ་ཉན་སོང་ཟེར་ན། ད་ཅི་ཨ་གི་སྒྲ་གདངས་འདི་གང་འགྱུར་སོང་ཟེར་ན་ཨ་འགྱུར་སོང་། དེ་ནས་ཨ་ཟིག་ཡོད་གོ་མོ་འདི། གཞུང་གི་ཁ་འུ་ཆོ་ཨ་ཟིག་ཡོད་གོ་མོ། དེ་ནས་ཨ་འདི་ཆི་ན་ད་དེང་སང་སྐད་ཆ་ནང་གི་ཨ་འདི་འགྱུར་སོང་། དེ་ནས་ད་ཡི་གེ་གཅིག་གི་ལོག་སོང་། སྔོན་ཆད་ཡི་གེ་གཉིས་ཡིན་པ་ལ་དེང་སང་འགྱུར་ཡི་གེ་གཅིག་གི་ལོག་དེ་གི་འཇི་ན་ད་ཅི་གསལ་བྱེད་གི་སྒྲིག་སྟངས་ནང་ནས་ལ་ཤེས་གི་ཁ། འདི་ཟིག་ནོ་འདི་ཞ་ས་འ་ཡ་ཟིག་ཅུ་སྡེ་ཚན་དེ་ན་བཞག་ག་ར། ད་ཞ་ས་ར་ཟིག་མེད་གི། ཞ་ཟ་འ་ཡ་ཟིག་དེ་ར། ད་ཨ་སོང་། ད་ཨ་དེང་སང་། འདི་འཇི་ན་ཁ་དེ་ཁོག་ནས་ཁ་འདི་གི་སྐད་ཁ་ནི་འདི་གི་སྐད་ཁ་ཐུང་གི་ནོ་སྒྲ་ཟིག་ཆ་དང་འགའ་རེ་ཡོད་གི། ཅི་རྗེས་མ་ནས་འཇི་ན་ཅི་ཤེས་གོ། ཁོ་འདི་གྲོད་ཁོག་དེ་འོ་མའི་སྟེང་ན་ཡོད་ཟེར། ད་འོ་མ་ཟེར་ན་འུ་ཆོ་འོ་མ་ནི། སྟེང་སྣ་ཁོག་དང་འབྲེལ་ཟེར། ད་སྣ་ཁོག་འུ་ཆོ་ཡེ་ར་བཤད་ཀྱི་ད་ཡོང་ནི་སྣ་ཁོག་དང་འབྲེལ་བ་དང་། མདུན་ཁ་གི་སྦུག་དང་འབྲེལ་ཟེར། ད་འདི་ཚ་གི་སྣ་ཁོག་དང་འབྲེལ་བ་ཟེར་ན་ཁོའི་སྔུན་ཕྱོགས་ཚ་གི་ན་ཁ་གི་སྦུག་ཟིག་ད་འདི་ཚ་ཁ་གི་སྦུག་ཟིག་འདི་ཡང་ཁ་གི་སྦུག་ཟིག་འདི་གི་ན་སྣ་ཁོག་ཟེར་གོ་གི་མོ། ད་སྟེང་གི་ན་སྣ་ཁོག་དང་འབྲེལ་ཞིང་འོ་མ་དང་འབྲེལ་ཟེར། འོ་མ་འདི་འོ་རིན་འདྲ་གོ་འདི། ད་འདི་གི་བར་ཚན་ནི་འདི་གི་བར་ཚན་འདི་ད་ཡིན་ན་ཅི་གྲོད་ཁོག་ཏུ་བྱུང་། འདི་ཡིན་ན་འུ་ཚོ་སྒྲ་འབྱིན་པར་བྱེད་པའི་ཡང་ཁ་དབང་གོ་རྒྱུ་ལ་སྒྲ་འདོན་དབང་ཡིན་ན་ཡང་གལ་ཆེན་ཟིག་གོང་ནས་ཡིན་ན་མགྲིན་ལྕེ་ལྟ་བུ་བྱེད། ད་རང་རེའི་བོད་ཀྱི་ཡི་གེ་ཡིན་ན་ཨ་ཆུང་འདི། འདི་ད་སྔོན་གྱི་ཚེ་ཡིན་ན་ད་གྲོད་ཁོག་ལས་སྐྱེས་པ་ཡིན་པ་འདྲ། ཨ་ཆུང་འདི། ད་དེང་སང་ཡིན་ན་སྐད་ཅིག་དང་འགྱུར་སོང་ནས་ཨ་ཆུང་འདི་སོང་ནས་གང་གི་ལོག་གོ་ནོ་སྐད་རེད། འདི་ཅི་ཡིན་ན་གྲོད་ཁོག་དེ་ནས་ཡིན་ན་ད་སྣ་ཁོག་ཟིག་ད་སྒྲ་འདོན་དབང་བཞི་བ་མོ་ཡིན་ན་ད་སྣ་ཁོག་ད་འདི་ར་ཡིན་ན་སྒྲ་འབྱིན་པར་བྱེད་པའི་དབང་གལ་ཆེན་ཟིག་བརྩི་གི་ཡོད། འདི་ཆེ་ད་རི་མོའི་ཐོག་ན་འདི་ས་བོ་ཡོད། གི་སྣ་ཁོག་འདི་འདི་བཞག་གི་འདི། འདི་ངས་དཔའ་བླངས་ནས་འདི་འདི་དཔའ་བླངས་ནས་འདི་ཐོག་ནས་འདི་བར་སྟོང་འདིར། ད་སྣ་ཁོག་འདི་ཆེ་ཆེ་ཆེར་ཟེར་ན་ཁི་ག་ཁ་བཟོ་འདི་ན་འགུལ་རྒྱུ་མེད་གི་ཟེར། འུ་ཟོ་མཉེན་ལྕུག་ལྡན་པ་དུ་མ་ཡིན། ད་ཁ་ཆི་མོ་ཟིག་ན་དུ་མོ་ཟིག་རེད་ཟེར། མ་ནང་གི་ཉི་ཁ་གི་ཁོག་དང་བསྡུར་ན་ཆི་ཟེར་ན་ཁི་ག་ཉི་ཁ་ཁོག་འདི་འུ་ཆོ་ལྕེ་ངུ་ཚོ་སྲང་ན་ར་ཆོག་གོ། ལྕེ་ལྟག་ག་ནུར་ན་ར་ཆོག་དེ་ནས་ཁ་གདངས་ན་ཆོག་ཡར་ལྕེ་ན་ཆོག་མར་ན་ལྕེ་ན་ཆོག་དེ་ནས་ཁི་ག་དེ་ལྕེ་ནུ་ཚོ་གི་སྐད་ཅིག་དང་འདྲ་མིན་སྣ་ཚོགས་ཡོང་ཐུབ་གི་ཟེར། ད་སྣ་ཁོག་ནང་འདི་ཡིན་ན་ཁི་ག་མི་ཧྲ་ཁི་ག་ཡིན་ན་ཆེ་ཆེ་ཆི་ཟེར་ན་ད་ཁ་ཆི་མོ་ཟིག་ན་དུ་མོ་ཟིག་འདུག་རྒྱུ། ད་ཆུང་ངུ་ཟིག་ན་ཆུང་ཆུང་ཆེ་བོ་ན་ཆེ་ཆེ་འདི་ཡིན་འདི། ད་འདིའི་ནང་ནས་ཡིན་གྱི་ན་ཁ་བརྗོད་པའི་ལུང་ཞིག་མང་ང་ཟིག་ཡོང་གོ་གི། གང་གང་ཡོང་གོ་གི་ཟེར་ན་འུ་ཆོའི་ཡི་གེ་འདི་ཆོ་ད་སྣ་ཁོག་ལས་སྐྱེས་པའི་ཡི་གེ་ལ་བཞག་ཡོད་ནི་རེད། ཡི་གེ་ཨ་ཆོ་དུས་རྒྱུན་ཨ་ཆོས་བཤད་གི་ཡོད་ནོ་འདི་ཆོ་རེད། ཨ་ཆོ་བོད་ལ་ཡིན་གྱི་ན་ཡི་གེ་འདི་ཆོ། འདི་ཆོ་ཡིན་གྱི་ན་ད། འདི་ཆོ། ད་ང་ཟེར་ན་ཆོག་གོ། ཉ་ཟེར་ན་ཆོག་གོ། ན་ཟེར་ན་ཆོག་གོ། མ་ཟེར་ན་ཆོག་གོ། ཁོའི་བརྗོད་པའི་ལུང་ཞིག་དེ་གང་ན་ཡོང་གོ་གི་ཟེར་ན། སྣ་ཁོག་ནང་ན་ཡོང་གོ། ཁ་ན་ཡོང་གི་མེད་གི་དེ་ཆོ། ད་འདི་ཡིན་གྱི་ན་འུ་ཆོ་ཤོག་ཡིག་འདི་ལྟ་བུ་མཚོན་གྱི་ན་ཁི་གི་ སྐད་གདངས་རིག་པ་ཁ་ཅིག་གི་ཡིན་གྱི་ན་ཁུ་ད་ན་དང་ད་གཉིས་ཁྱད་པར། ད་ན་དང་ད་གཉིས་ཁྱད་པར་ཡིན་ན་འདི་ཁ་ང་ཚོ་བཞག་ན་ན་ཟེར་ལོག་དེ་ག་ད་ཟེར་ལོག་ན་བརྗོད་པའི་ལོངས་སྤྱོད་གང་ན་ཡོང་དགོས་ཟེར་ན་ད་ཤེས་གི་ཟེར། ད་ན་ཟེར་དེ་གི་ཡིན་གྱི་ན་ཁ་ནང་ན་ཡོང་གི་མེད་གི། བརྗོད་པའི་ལོངས་སྤྱོད་སྣ་འོག་ན་ཡོང་། ད་ཟེར་དེ་གི་ཕྱིར་ན་བརྗོད་པའི་ལོངས་སྤྱོད་ཁ་ནང་ན་ཡོང་། ད་དེ་བཞིན་དུ་ཡིན་གྱི་ན་ཀ་དང་ང་གཉིས་ཁྱད་པར། དེ་ནས་ཅ་དང་ཉ་གཉིས་ཁྱད་པར། ཏ་དང་ན་གཉིས་ཁྱད་པར། འདི་ཚང་མ་ད་འུ་ཚོ་ཡིན་གྱི་ན་ཤོག་བུ་འུ་ཚོ་ང་ཚོ་འཇོག་གོ་ན་འདྲ། ཡང་ན་ལག་པ་ང་ཚོ་འཇོག་གོ་ནི་འདྲ་འདྲ། ཡང་ན་འུ་ཚོ་ཡིན་གྱི་ན་ཁུ་ག་ད་ཤེལ་སྒོ་ག་ཤེལ་སྒོ་འུ་ཚོ་རླངས་པ་ཅིག་རླངས་པ་ཁྱེར་སོང་ན་ལ་ཀ་རླངས་པ་རླངས་གཟུགས་འབེན་ནོ་དེ་མོ་ཤེལ་སྒོ། དེ་ནས་ང་ཚོ་བཞག་ན་ཀ་ཏ་ན། ཀ་ང་། ཅ་ཉ། པ་མ། པ་དང་མ་ལོག་ན་པ་ཟེར་མྱི་གུ་རིགས་ཀྱི་བརྗོད། གཅིག་ནས་མྱི་གུ་ཡན་ཆད་མ་ཆེར་བརྗོད་པའི་ལོངས་སྤྱོད་ཡིན་གྱི་ན་གཅིག་ཕྱིར་ན་ཁ་ནང་ན་གཅིག་སྣ་འོག་ནང་ན་ཡོང་། ད་མ་ལྟ་བུ་མཚོན་གྱི་ན་སྣ་འོག་ནང་ན་ཡོང་གི། ཁ་ནང་ན་ཡོང་གི་མེད་གི། པ་ལྟ་བུ་མཚོན་གྱི་ན་བརྗོད་པའི་ལོངས་སྤྱོད་སྣ་འོག་ན་ཡོང་གི་མེད། ཁ་ནང་ན་ཡོང་གི། དེ་ཁ་ད་ཡིན་གྱི་ན་དེ་ཡིན་ནོ་སྟབས་ཀྱིས་ཕྱིར་ན་ཁ་འདི་མོ་ཡིན་གྱི་ན་ཡི་གེ་འདི་ཆོ་ད་ང་བོ་ཡིན་གྱི་ན་ཅི་འདི་གི་སྣ་ཁོག་ལས་ཞིག་ཡིན་ནོ་སྟབས་ཀྱིས། ད་འདི་ཡིན་གྱི་ན་ཁ་སྒྲ་འདོན་དབང་ཡང་གལ་ཆེན་ཟིག་གི་ལོག་སོང་ཟིག་འདི། ད་སྒྲ་འདོན་དབང་དེ་སྒྲ་འདོན་དབང་ག་འགུལ་རྒྱུ་དེ་མེད་ན་བརྗོད་པའི་ལོངས་སྤྱོད་སྣ་འོག་ན་ཡོང་། ཡིན་ན་ཁྱེད་སྣ་འོག་དྲི་མ་ཆེ་ན་ཧྲ་ས་ཡོད་ཧྲ་ས་ཡོད་གོ་གི། དེ་གི་ཡིན་གྱི་ན་ད་རུང་འདིའི་ནང་ན་ཨ་ཅི་བོད་ལ་ད་རུང་ཡི་གེ་འདི་མོ། ད་རུང་གཞན་པ་ཡི་གེ་ནང་ན་ད་རུང་ཡི་གེ་འདི་ཡོད་གི་འདི། ད་ཨ་ཅི་བོད་ཡིག་གི་ཐོག་ན་འདི་ཤེས་འདི། འདི་དག་ཁོ་ར་བརྗོད་པའི་ལོངས་སྤྱོད་སྣ་འོག་ནང་ཡོང་ནོ་རེད། འདི། དེ་ནས་ཡིན་གྱི་ན་ད་རུང་ཕྱིར་ན། ད་འདི་ཉ་འདི། ཉ་འདི་ཡང་ན་ཟེར་ནས་དེ་མོ་ཟིག་ར་ཡོད། ཉ་འདི་ད་ཡི་གེ་ཆེ་འབྲི་རྒྱུ་མི་ཤེས་གི་ར། བྱུང་གི། འདི་འུ་ཅི། འདིར་ད། ཡ། འོ་ད། ཨ་ཅི། འདི་ཆོ། གཅིག་གཉིས་གསུམ་བཞི་ལྔ་ར། ད་ན་ལས་ཀྱི་ཡི་གེ་དྲུག་དང་བདུན། འདི་ཁ་ཅིག་འདི་ན་ད་རུང་ཡི་གེ་ཟ་ཁིར་ཟིག་ད་ཡོད་ད། ད་དེ་རིང་ངས་སེམས་མ་ཅི་མི་དྲན་གི། ད་ཡི་གེ་ཨ་ཅི་བོད་ཡིག་གི་ནང་ན་མེད་ནོ་ད་རུང་ཡི་གེ་འདི་ཡོད་གི། འདི་ཡིན་གྱི་ན་ན། ང་ཉ་ན་མ། ད་འདི་ཡིན་གྱི་ན་ན་ཕྱིར་ཁ་འཁོར་གཏོང་ནོ་ར་ན། དེ་ནས་ཡིན་གྱི་ན། འདི་ར་ཡི་གེ་གཞན་པ་ལོག་གཏོང་རྩིས་ཡོད་ད། ད་དེས་ན་འཛམ་བུ་གླིང་གི་ཡིན་གྱི་ན་སྐད་རིགས་ད་6000་ཡིན་ན་7000་ཡིན་ན་ཆོག་གོ། འདི་མོ་ན་ལས་ཀྱི་ཡི་གེ་ཡིན་གྱི་ན་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་ད་རུང་དྲུག་དྲུག་སྣ་མ་ཟིག་ཡོད་གི་ཟིག་དེ་ཟེར་གོ། དེ་གི་ད་ཡིན་གྱི་ན་ན་ལས་ཀྱི་ཡི་གེ་འདི་སྐད་རིགས་དྲི་མ་ཟིག་ཆི་ཟིག་གོ་ནི། ཕུན་སུམ་ཚོགས་པ། སྐད་ཀྱི་གདངས་ཕུན་སུམ་ཚོགས་པ། དེའི་ནང་ན་ཕྱིར་ན་ཁ་ན་གི་ཡི་གེ་འདི་ཚང་མ་ཡོད་གི། ད་སྐད་ཀྱི་གདངས་ཡིན་གྱི་ན་ཙིག་ཟིག་ཉམས་སོང་ནོ། ཉམས་དམས་སུ་གྱུར་བ། ཕུན་སུམ་ཚོགས་མི་ཡོང་ནོ་ན་ད་ན་སྒྲ་ཡི་གེ་གཉིས་དང་གསུམ། ད་གཅིག་ལ་ནོ་དེ་མོ་ར་ཡོད་གི་ཟེར། ད་ཨ་ཅི་བོད་སྐད་ལ་ཡིན་གྱི་ན་ཡི་གེ་ལྔ་བཞི་ཡོད་ཀ། ང་ཉ་ན་མ་བཞི་ཡོད་ཀ། འདི་ཡིན་གྱི་ན་ཞིག་གི། རང་རེའི་བོད་ཀྱི་སྐད་ཀྱི་གདངས་འདི་སྔོན་ཆད་ཡིན་གྱི་ན་ཞིག་གི་སྒྲ་དག་གསལ་གསུམ་ཚང་བ་ཚང་མ་ཚང་ནས་དེ་མོ་ཡིན་དང་ནི་ཅན་གཅིག་ཡིན་གྱི་རེད་པ། ད་ཡིན་ན་ཡང་དེང་སང་ཡིན་གྱི་ན་ཅིག་ལྷ་སའི་སྐད་ནང་དུ་རྗེས་འཇུག་གི་ཡི་གེ་ང་ན་ཉ་ཚང་མ་ཉམས་སོང་རེད་ཟེར་གོ། དེ་འུ་ཅུ་ཟ་གི་ལྷ་ས་ཅིག་ཡོད་གི་ཅེས་ལོག་ཅིག་ལྟ་ད། འདི་ཡིན་གྱི་ན་སྣ་འཁོར། ད་སྣ་འཁོར་འདི་ཡིན་གྱི་ན་སྒྲ་འདོན་དབང་འཇུག་དགོས་ནོ་གི་རྒྱུ་མཚན་གཙོ་བོ་ད་ཅི་ཞིག་གི་ཁ་ཡི་གཙོ་བོ་ཡིན་གྱི་ན་ན་ལས་ཀྱི་ཡི་གེ་འདི་ཚང་མ་སྣ་འཁོར་ནང་སྐྱེས་ནོ་དེའི་སྟེང་གི་ད་ཁ་འདི་སྒྲ་འདོན་དབང་ལ་བཞག་བཏང་ཟིག་འདི་ཡིན་གྱི་ན་ཅི། ད་ཅི་ཁ་གི་སྦུག་ཟེར་གོ་ནོ་འདིར། ཁ་གི་སྦུག་ཟེར་གོ་ནོ་འདི་ཞིག་གི་སྒྲ་འདོན་དབང་ལྔ་ལྔ་མོ་ཁ་གི་སྦུག་འདི་ད་སྒྲ་འདོན་དབང་ཤིན་ཏུ་གལ་ཆེན་ཟིག་ཞིག་གི་ཡིན་གྱི་ན་གལ་ཆེན་ནང་གི་དོན་ཆེན་ཟིག་ད་གོང་ནས་གསུངས་པའི་མགྲིན་བཅུ་དང་གློ་བ་དེ་བལྟས་ན་ར་ཞིག་གི་གལ་ཆེན་ཡིན་དེ་མོ་ཟིག་ཁ་གི་སྦུག་འདི། འདི་མོ་ཟིག་ད་འུ་ཅུ་རི་མོའི་ཐོག་ན་ཁ་གི་སྦུག་འདི་ཁི་ག་འདི་ཁ་བཞག་ད་ཅི་ཞིག་གི་འདི་འདི་མ་ཆུར་འདི་ཡན་ཆུར་ཆུར། འདི་ཡིན་གྱི་ན་ཁ་སོར། འདི་ཡིན་གྱི་ན་ཁ་ལྕེ་རེད་འདི། འདི་ཧ་ནས་ཡིན་གྱི་ན་ཁ་གི་སྦུག་ལྕེ་ལ་བཏང་། ད་འུ་ཚོ་དེང་རབས་སྐད་བརྡ་རིག་པ་ནང་གི་སྒྲ་འདོན་དབང་ལྔ་བོ་ཅན་པོ་ནང་གི་འདི་ན་བཞག་ད་འདི་ཡིན་གྱི་ན་སྐད་འདི་ནི། སྐད་འདི་ཡིན་གྱི་ན་ཁ་ལྕེ་ཆུང་། འུ་ཚོ་ཁ་གདངས་ན་ཐོག་ཁ་ཅི་ནེར་འདུག་ག་ལྕེ་ཆུང་འདི། འདིར། ད་འདི་ཅི་གྲོད་ཁོག་ཅི་བཤད་སྟངས་ནང་ད་བཤད་སྟངས། དེས་ན་ད་འདི་ཁ་གི་སྦུག་འདི་ཞིག་གི་ཡིན་གྱི་ན། ཞིག་གལ་ཆེན་ནང་གི་དོན་ཆེན་དེ་གི་ཁུ་མ་ནི་འདི་ར་ར། གི་བཤད་ཡོད་ཀ། ཁ་གི་བོ་ནི་ཆེས་གལ་ཆེའི་སྒྲ་འདོན་དབང་པོ་ཡིན་ཟེར། ད་སྒྲ་འདོན་དབང་པོ་འདིའི་ནང་ན་ཡིན་གྱི་ན་ལྔ་བོའི་ནང་ནས་ཡིན་གྱི་ན་ཁ་འདི་ཞིག་གལ་ཆེན་རེད་ཟེར། གཟུགས་ཀྱི་རྣམ་པ་གང་འདོད་ཀྱི་ཉམས་དྲག་ཁོག་པ་འདྲ་མིན་སྣ་ཚོགས་སུ་བསྒྱུར་ནས་སྒྲ་བྱེད་མི་འདྲ་བ་དུ་མ་ཐོན་དུ་འཇུག་གི་དུ་ཟེར་གོ། ད་འདི་ཡིན་གྱི་ན་ཁོ་ཉམས་དྲག་ཁོག་པ་འདྲ་མིན་ཟེར་ནས། ཉམས་དྲག་ཁོག་པ་ཟེར་ན་ཁོ་ཁ་གི་བར་སྟོང་འདི། བར་སྟོང་འདི་ད་ཁོ་ག་ཡིན་ན་སྣ་ཚོགས་བྱས་ན་ཆོག་གི་ཟེར་གོ། ད་ཡར་ར་འདི་མོ་གཏུག་ན་ཆོག་གི་ཟེར། དེ་ནས་ཙི་གེ་ཟིག་མར་ར་གཏུག་ན་ཆོག་གི་ཟེར། ཁ་ཞིག་གི་གདངས་བཏང་ན། ད་ཁོ་ཆོག་ཟེར་ན། ཟེར་བཏང་ན་ཁོ་ཁོག་པ་འདི་ཞིག་ཆེ་ག་ཅིག་ད་ཅིག་སྣ་ཁོག་དང་བསྡུར་ན་སྣ་ཁོག་གི་དགོས་རྒྱུ་མེད། ཁ་གི་སྦུག་འདི་ཞིག་གི་ཁ་ཆེ་ཆུང་། དེ་ནས་ལྕེ་འདི་ངུ་ཚོ་སྲང་ན་ཆོག་ཏག་ཀ་སྲང་ན་ཆོག་ད་ཁ་ད་གི་འཕྲུལ་ཆས་ལྟ་བུ་དེ་མོ་ཟིག་རེད་ཟེར་གོ། དེ་གི་ཡིན་གྱི་ན་ཁ་གི་སྣ་ཚོགས་སུ་བསྒྱུར་ནས་དེ་ནས་སྒྲ་བྱེད་མི་འདྲ་བ་དུ་མ་ཐོན་དུ་འཇུག་པ་ཟེར། ད་འདི་གི་སྒྲ་བྱེད་ཟེར་གོ་ནོ་འདི། འདི་ཁྱེད་ད་ཚེ་མ་ནང་ནས་བཤད་དགོས་འདུག་སྒྲ་བྱེད་ཟེར་གོ་ནོ་འདི་ཁྱེད་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ལྟ་བུ་ལ་བཤད་དགོས། ད་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ད་མི་འདྲ་བ་སྣ་ཚོགས་ད་གང་ནས་བྱུང་གི་འཇུག་གོ་གི་ཟེར་ན། ད་ཁ་གི་སྦུག་འདིའི་ནང་ན་བྱུང་གི་འཇུག་གོ་གི་དེ་ཟེར་གོ། ཞིག་དེ་ནོ་ཐད་གི་ད་ཁ་གི་སྦུག་འདི་ཡིན་གྱི་ན་དང་མུ་མཐུད་དུ་ཅི་དབྱེ་བསལ་ཡིན་ན་ཆོག་ད་ཡ་མཆུ་དང་མ་མཆུ་ཟེར། ཡ་སོ་དང་མ་སོ་ཟེར། འདི་ཁ་ཁ་ནང་གསེས་གི་ད་འདི་ཁ་ཡོད་གི་འདི། ད་འདི་ཡིན་གྱི་ན་འདི་ཡིན་གྱི་ན་མཆུ་ཟེར་མོ། ད་མཆུ་འདི་སོ། དེ་ནས་ལྕེ། ལྕེ་ཆུང་ལྕེ་དྲུག་ཟེར་ན་ཆོག་དེ་ནས་ཡིན་གྱི་ན་མཆུ་ལ་ཡང་ཡ་མཆུ་དང་མ་མཆུ། སོ་ལ་ཡང་ཡ་སོ་དང་མ་སོ། ད་ལྕེ་ལ་ཡང་ཡིན་གྱི་ན་ཁ་ལྕེ་གི་རྩ། འདི་ཡིན་གྱི་ན་ལྕེ་རྩ་ཟེར། ལྕེ་གི་རྩ། འདི་ཡིན་གྱི་ན་ལྕེ་ངོས་ཟེར། ད་རིམ་པ་གསུམ་གི་བགོས་བཏང་། ཁ་རིམ་པ་གསུམ་གི་བགོས་བཏང་ན་ལྕེ་རྩ། ལྕེ་ངོས། ལྕེ་རྩེ། ལྕེ་ལ་ཡང་ནང་གསེས་ཡིན་གྱི་ན་འདི་མོ་ཡོད། དེ་ནས་ཡིན་གྱི་ན་འདི་ཡིན་གྱི་ན་ཁ་རྐན། རྐན་འདི་ལ་ཡང་ཡིན་གྱི་ན་ཟ་རྐན་དང་སྙི་རྐན་ཟེར། འདི་གི་ལས་འདི་ཚ་ཡིན་གྱི་ན་རྐན་གཉིས་ཟེར། ད་དྲི་མ་ཟེར་རྐན་དྲི་མ་སྙི་མོ་ཅན། འདི་ཚ་ཡིན་གྱི་ན་དྲི་མ་སྲ་མོ་ཅན། ད་རྐན་འདི་ལ་ཡིན་གྱི་ན་སྙི་རྐན་དང་ཟ་རྐན་དང་མ་རྐན་ཟ་དང་རྐན་གཉིས་ཟེར་ཟེར་གོ། ད་འདི་རྐན་ཟ་ཟེར། ས་ར་བཏགས་སྲ། ས་ར་བཏགས་སྲ། རྐན་ཟ། རྐན་གཉིས། ས་ཉ་བཏགས་སྙ་གི་སྙི། རྐན་གཉིས། འདི་ཅི་བྱུང་། དེ་ནོ་ཐད་གི་ཁྱེད་ཡིན་གྱི་ན་ཁ་གི་སྦུག་འདི་ཞིག་གི་རྙོག་དྲ་ཆེ་གི། དེ་ནས་ཡིན་གྱི་ན་ཅི་ཡ་མཆུ་མ་མཆུ་ཟེར་གོ་ན་ཆོག་ཡ་སོ་མ་སོ་ཟེར་ན་ཆོག་ལྕེ་རྩེ། འདི་ཧ་ནི་སྒྲ་གདངས་འདི་ཅི་ངོས་འཛིན་དགོས། ཞིག་ངོས་འཛིན་ཤེས་དགོས་ད། ལྷག་པར་དུ་མ་འོངས་པ་ཅིག་སྐད་ཀྱི་གདངས་བཤད་དགོས་དེ་གི། ཨོ་ཡ་མཆུ་མ་མཆུ་ཟེར་ན་ཅི་ཉིད་དུ་གང་ནས་བཤད་དགོས་ཟེར་ན་འདི་གོ་བ་ལེན་དགོས་ནོ་ཤེས་དགོས། ཡ་སོ་མ་སོ་ཟེར་ན་ཅི་ཡ་སོ་ན་འདི་གོ་བ་ལེན་དགོས་ནོ་ཅི་ཤེས་དགོས། ད་ལྕེ་རྩེ། ལྕེ་ངོས། ལྕེ་རྩ། ད་ཤེས་དགོས། ད་ཅི་ངས་བཤད་ནོ་ཀ་ཞེས་པ་འདི་དག་གོ། ཨོ་ཀ་ཞེས་པ་འདི་སྒྲ་གདངས་གང་ནས་ཐོན་ཟེར་ན་འདི་ལྕེ་རྩ་དང་རྐན་འཕྲད་པ་ལས་རེད། ད་ཁྱོད་འདི་ལ་བྱང་ཆ་ཡོད་ན། རྐན་འདྲ་འདི་ཞིག་གི་བྱང་ཆ་ཡོད་ན་ཁོ་གི་འདི་ཐ་ཚིག་ཤེས་ཀྱི། ཨོ་ལྕེ་རྩ་ན་འདི་གོ་དགོས་པའི་གོ་མོ། ཐ་ཚིག་ཤེས་ཀ། ད་ནས་ཡིན་གྱི་ན་ཅ་ཆ་ཅ་ཉ་ཚོ་ལྕེ་ངོས་ལས་སྐྱེས་ནི་རེད་ཟེར། ད་ཁོ་གི་ལྕེ་ནས་འདི་ཐོན། ད་ནས་ཡིན་གྱི་ན་ད་ཐ་ད་ན་ཚོ་ཆི་ལ་ལྕེ་རྩེ་ལས་སྐྱེས་ནི་རེད་ཟེར་འདི་ཁ་ཐོན། ད་འདི་གོ་བ་ལེན། དེ་ནི་དེ་ཀི་ཅིག་ཁ་གི་སྦུག་འདི་ཆི་ཁ་ད་སོ་ལྟ་བུ། མཆུ་ལྟ་བུ། འདི་གི་ཅི་ན་བརྡ་ཆད་འདི་ཟིག་གི་ར། ཧ་ནི་གི་ཞིག་གི་ངོས་ན། ཅིག་ཕྱོགས་ནས་ཁྱེར་ན་ཡི་གེ་སོ་སོ་ཅི་སྐྱེ་གནས་དེ་བརྗོད་པའི་ཚེ་ན་ཞིག་གི་གོ་བ་ལོན་ཀ་རྩ་གི་ཟིན་དེར། ད་དེ་འདང་ན་འདི་ཐོན་ཚན་འདི་ཐོན་ན་ཁྱོད་བོད་གི་རྟགས་འཇུག་ཁྲིད་པའི་ཚེ་ན། རྟགས་འཇུག་ཁྲིད་པའི་ཚེ་ན་ཁྱོད་སྐྱེ་གནས་ཟིག་བཤད། བོད་ལ་ཡིན་གྱི་ན་སྐྱེ་གནས་བརྒྱད་དུ་ཟིག་བཤད་གོ་ར། ད་སྤྱིར་བཤད་ནས་སོང་ན་བོད་ཀྱི་སྐྱེ་གནས་བརྒྱད་པོ་འདི་ར་ཅི་བོད་ཀྱི་མཁས་པ་རྣམས་ཀྱིས་གསར་དུ་བཏོད་པ་ཞིག་མ་རེད། འདི་བོད་ཀྱི་ལེགས་སྦྱར་གྱི་ནང་གི་ཡི་གེའི་མདོ་ཟིག་དེའི་ནང་ནས་ཡོང་། སློབ་དཔོན་ཙནྡྲ་གོ་མི་གིས་མཛད་པའི་ཡི་གེའི་མདོ་ལས་ད་སྐྱེ་གནས་ལ་བརྒྱད་ཡོད་དེ་ཟེར་ཐལ་ཞིང་། ད་ན་ད་འུ་ཚོ་སྐྱེ་གནས་བརྒྱད་ཀྱི་ལྟ་ཚུལ་འདི་ཡིན་ན་ལེགས་པར་སྦྱར་བའི་སྐད་ཀྱི་སྒྲ་གཞུང་ནང་ནས་ཚུར་ཅི་བོད་ཀྱི་སྔོན་བྱོན་གྱི་མཁས་པ་ཧ་ནི་གི་ཚུར་བླངས་ཏེ། དེས་ན་རྒྱ་གར་གྱི་ཁུ་ག་ཡི་སྟེང་ཡིན་གྱི་ན་ཆི་ཟེར་ན་ད་སྐྱེ་གནས་བརྒྱད་ཀྱི་ལྟ་ཚུལ་དེ་མི་འདྲ་བཤད་གི་མེད། ད་ཅི་ཚང་མ་གི་མ་ཎི་འདོན་འདོན་ཚང་མ་གི་ཤེས་གི། ཡིན་ནའང་དེང་རབས་སྐད་བརྡ་རིག་པ་གི་ཁུ་ག་ཡི་ཚུར་འདི་གཉིས་འདྲ་ས་ཡོད་གི་མི་འདྲ་ས་ཡོད་གི། ད་མཆུ་ལྟ་བུ་མཚོན་གྱི་ན་དེང་རབས་སྐད་བརྡ་རིག་པ་གི་ཡ་མཆུ་དང་མ་མཆུ་གཉིས། སོ་ལྟ་བུ་མཚོན་གྱི་ན་ཡ་སོ་དང་མ་སོ་རིགས་གཉིས་སྐྱེས་བྱུང་། དེ་ནས་ལྕེ་ལྟ་བུ་མཚོན་གྱི་ན་ཅི་བོད་ཀྱི་མཁས་པ་རྣམས་ཀྱིས་སྔོན་ཆད་ལྕེ་ཟེར་བཏང་ནོ་མ་གཏོགས་ད་ལྕེ་རྩེ་དང་ལྕེ་ངོས་ལྕེ་རྩ་ཟེར་འདུག་ཁྱད་པར་ཞིག་མེད་གི། ད་འདི་ཧ་ནི་ཞིག་ཞིབ་ཅིང་ཕྲ་བ་རེད་འདི། ད་དེང་སང་གི་ན་སྐད་ཀྱི་གདངས་ལ་ཞིབ་འཇུག་ཞིག་ཞིག་སོང་ན་འདི་ཙམ་གྱིས་ར་བ་གི་མེད་གི། ད་མ་ད་ཅི་语音史་ཟེར་གོ་ནོ། 语音室ཟེར་གོ་ཀ་དེ། སྐད་ཀྱི་གདངས་ཀྱི་འུ་ཟོ་ཡིན་གྱི་ན་ཚོད་ལྟ་ཁང་། ད་དེའི་ནང་སོང་ནས་ཡིན་གྱི་ན་ཁོ་འུ་ཟོ་ལྟ་སྐྱེ་པོ་གི་ད་འཕྲུལ་ཆས་རྣམ་པ་སྣ་ཚོགས་གི་ལེའུ། ད་དེ་གི་ཀ་ཟེར་དེ་གི་ཁོ་གི་སྒྲ་ལས་དེ་ཆེ་འཇུག་ནས་ན། ཨ་ཟེར་དེ་གི་སྒྲ་ལས་དེ་ཆེ་འཇུག་ནས་ན། ཁྱོད་ཡིན་གྱི་ན་རི་མོ་ཧ་ལས་ཧ་ལས་ཐེ་ཅག་ཡོད། དེ་ནོ་སྟབས་ཀྱི་འདི་ཞིག་ཁྱོད་སྐད་ཀྱི་གདངས་ལ་ཡིན་གྱི་ན་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན། སྒྲ་མདོ་ངོ་བོ་འདི་ཤེས་རྒྱུ་ཞིག་གལ་ཆེན་ནང་གི་དོན་ཆེན་རེད། དེ་གི་ད་སྤྱིར་བཏང་གི་འདི་ཁ་བཤད་ལ་ཨ་ཅེ་དཔེ་ཆ་གི་ཐོག་ན་ཡོད་གི། སྒྲ་མདོ་ངོ་བོ་ཆི་མོ་ཟིག་གི་ཟེར་ན་ད་19་ཙམ་ཟིག་བྲིས་ཡོད་དེ། དབྱེ་བ་19། ད་ཞིག་གི་ཕྲ་ཞིང་ཕྲ་བ་རེད། དེ་ནོ་སྟབས་ཀྱི་སྐད་བརྡ་རིག་པ་སྦྱང་མཁན་ཞིག་ལ་མཚོན་ན། འདི་གི་སྒྲ་མདོ་ངོ་བོ་འདི་ངོས་འཛིན་བྱོས་ར། འདི་ནས་སྒྲ་གང་གང་ཡོང་རྒྱུ་འདི་སྦྱོང་བརྡར་བྱོས། འདི་ཞིག་གི་ཟླ་བ་གཅིག་གཉིས་ཙམ་སྦྱོང་དགོས་ནི་དེ་མོ་ཟེར། ཟླ་བ་གཅིག་དང་གཉིས་ཤིག་སྦྱངས་ནས་ཞིག་གི་བྱང་ཆ། ཨ་ཅོ་སྐད་བརྡ་རིག་པ་མ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན། འདི་དག་ངེས་པར་དུ་ཡིན་གྱི་ན་བྱང་ཆ་ཡོད་ནི་དེ་མོ་ཤེས་དགོས་གི། ད་འདི་ཨ་ཅོ་སྐད་བརྡ་རིག་པ་སྤྱི་བཤད་སྐབས་སུ་ཨ་ཅོ་འདི་མོ་གི་ཡོད་གི་ཟེར་བཏང་ནི་མ་གཏོགས་མུ་མཐུད་དུ་ཅིག་སྦྱང་རྒྱུ་མ་རེད། དེ་ནས་རྗེས་ཕྱོགས་ནས་ཞིབ་འཇུག་སློབ་མ། དེ་ནས་ཡིན་གྱི་ན་འབུམ་རམས་པ་རྒྱུགས་ལེན་དུས་ད་འདི་ཡིན་གྱི་ན་ཆེད་དུ་སློབ་ཚན་ཞིག་བྱིན་བྱུང་། འདི་ཡིན་གྱི་ན་སློབ་ཚན་འདི་ད་ནུབ་ཕྱོགས་ལྟ་བུ་མཚོན་རྒྱུ་ན་སྐད་བརྡ་རིག་པ་འདི་དགེ་རྒན་གཅིག་གིས་ཁྲིད། དེ་ནས་ད་ཐ་སྙད་དགེ་རྒན་གཅིག་གིས་ཁྲིད། དེ་ནས་བརྡ་སྤྲོད་དགེ་རྒན་གཅིག་གིས་ཁྲིད། ཚང་མ་དགེ་རྒན་གཅིག་གཅིག་གཅིག་གིས་ཁྲིད། ད་ལྟ་ཞིག་གལ་ཆེན་རེད། འདི་འུ་ཅག་སྒྲ་མདོ་ངོ་བོ་གི་སྐྱེ་གནས་མཚོན་པའི་ད་ཕྱོགས་ངོས་19་ནོ་འདིར། འདི་ཚང་མ་ཞིག་རྙོག་དྲ་ཆེ་གི། འདི་དེས་ན་ད་ཁྱེད་འདི་ར་སྐད་ཆ་ཟིག་ཞིག་ཡ་མཚན་ཟིག་སྐད་ཆ་འདི། སྐད་སྒྲ་སྣ་ཚོགས་སྒྲ་མདོ་ངོ་བོ་ལས་བྱུང་བ་ཡིན་ཟེར། ད་འདི་གསལ་བོ་བཤད་བཤད། སྐད་ཀྱི་སྒྲ་སྣ་ཚོགས་པ་ཅིག་ན་སྒྲ་མདོ་ངོ་བོ་ལས་བྱུང་བ་ཡིན་ཟེར། ད་འདི་ཆི་ཟིག་གོ་གོ་ཟེར་ན། ཨ་ཅེ་སྐད་ཀྱི་སྒྲ་ལ་སྣ་ཅི་འདྲ་མང་རུང་། མི་རྣམས་ཀྱིས་སྒྲ་མདོ་ངོ་བོ་འདི་བཀོལ་སྤྱོད་བྱས་ཏེ་བཏོན་པ་ཡིན་དུ་ཟེར་གོ་ག། ད་ཨ་ཅེ་སྐད་ཀྱི་སྒྲ་འདི་ར་ཡིན་གྱི་ན་རྣམ་པ་སྣ་ཚོགས་ཡོད་གི་མོ། ད་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཅི་གསལ་བྱེད་ཀྱི་ཡི་གེ་90་ལྷག་གོ། ཨ་ཅེ་དཔེ་ཆ་ཐོག་ན་གསལ་བྱེད་ཀྱི་ཡི་གེ་90་ཐམ་པ། ཨ་ཅེ་བོད་སྐད་ཀྱི་ནང་ན་གསལ་བྱེད་ཀྱི་ཡི་གེ་30་ཐམ་པ་མི་འདི་ཡོད་མ་རེད། ད་རུང་60་ཨ་ཅེ་ང་རང་ཚོས་སྦྱང་དགོས་པ་རེད། ཡི་གེ་60་ཐམ་པ། དེ་གི་ཁྱད་པར་དུ། ད་གསལ་བྱེད་ཀྱི་ཡི་གེ་དབྱངས་ཀྱི་ཡི་གེ་ལ་30་ལྷག་ཡོད་རེད། འོ་ཅེ་30་ཐམ་པ་ཡོད། ཨ་ཅེ་བོད་ཀྱི་དབྱངས་ཀྱི་ནང་ན་དབྱངས་ཡི་གེ་དྲུག་འདུག་མོ། དེ་ན་ད་དབྱངས་ཀྱི་ཡི་གེ་ཡིན་གྱི་ན་30་ན་ཆོག། གསལ་བྱེད་ཀྱི་ཡི་གེ་90་ཐམ་པ་ལྷག་ཡོད་ན་ཆོག་གོ། གཙོ་བོ་གང་ཐུག་གོ་ཟེར་ན། ཨ་ཅེ་འདི་མི་རྣམས་ཀྱིས་སྒྲ་མདོ་ངོ་བོ་འདི་བཀོལ་སྤྱོད་བྱས་ཏེ་བཏོན་པ་ཡིན་ཟེར། ད་ཨ་ཅེ་སྒྲ་མདོ་ངོ་བོ་ད་གོང་ནས་བཤད་བཏང་ནོ་གོ་ཡིན་གྱི་ན། ཨ་ཅེ་སྒྲ་མདོ་ངོ་བོ་འདིའི་བཀོལ་སྤྱོད་བྱས་ཡོང་ནི་རེད། དེ་ཡིན་པར་མ་ཟད། ཆི་ཟིག་གོ་ན། བློ་རིག་གསལ་བའི་མིས་སྒྲ་མདོ་ངོ་བོའི་ཆགས་ཚུལ་དང་ནུས་མཐུ་ཕལ་ཆེར་གཅིག་ཡིན་ཟེར། ད་དེ་ལ་ཕྱིར་ན་མྱི་ལ་ལ་གིས་སྒྲ་འདི་ཡིན་གྱི་ན་གསལ་བོ་ཞིག་ཀློག་ཐུབ་གི། ལ་ལ་གིས་ཀློག་མི་ཐུབ་གི། དེ་གི་ཁྱད་པར་དེ་གང་ནས་བྱུང་ཟིག་ཟེར་ན། བློ་རིག་གསལ་མི་གསལ་དབང་གིས་མ་རེད་གསུངས་ཏེ། ད་ཁི་ནས་བློ་རིག་གསལ་བའི་མིས་སྒྲ་མདོ་ངོ་བོ་ཆགས་ཚུལ་དང་ནུས་མཐུ་ཕལ་ཆེར་གཅིག་ཡིན། བློ་རིག་གསལ་མི་གསལ་དབང་དུ་མ་རེད། ཁི་དེ། ད་གཙོ་བོ་ཡིན་གྱི་ན་ཁི་ཆོ་སྒྲ་མདོ་ངོ་བོ་དེ་བེད་སྤྱོད་བྱེད་མ་ཤེས་དབང་དུ། ད་ཡི་གུར་གི་སྐད་ཀྱི་ནང་ན་ཁ། ག། ཁི་ཤི། ཨ་ཅེ། མི་ལ་ཡིན་ན་ཁི་ཤི། ཨ་ཆོ་གི་ཡི་གུར་སྐད་སྦྱངས་ན་ཞིག་མོ། དེ་ན་ཨ་ཅེ་ཀློག་མ་ཐུབ་ནི་རེད་ཟེར་ན། ད་ཁི་ཤི་ཁྱོད་ཀློག་མ་ཐུབ་ནི་མ་རེད། དེ་ནས་ཡི་གུར་མི་ལ་མཚོན་ན་རང་རེའི་སྐད་ཆ་ནང་ན་ར་ཕྱིར་ན་ཀ་དང་ཁ་གི་ཁྱད་པར་ཀློག་མི་ཐུབ་པ། ད་རྒྱ་སྐད་ཀྱི་ནང་ནས་ག་དང་ག་གི་ཁྱད་པར་ཀློག་མི་ཐུབ་པ། དེ་ཁི་ག་འཇའ་བློ་རིག་གསལ་མི་གསལ་དབང་གིས་མ་རེད། ཁི་ག་སྒྲ་མདོ་ངོ་བོ་དེ་ཡིན་གྱི་ན་བེད་སྤྱོད་བྱེད་མ་ཤེས་དབང་གིས་རེད་ཟེར་དེ་བཤད། འདི་འུ་ཅག་ཨ་ཅེ་ལྟ་ཚུལ་འདི་དེང་རབས་སྐད་བརྡ་རིག་པ་ལྟ་ཚུལ་ར། བློ་རིག་གསལ་བའི་མིས་སྒྲ་མདོ་ངོ་བོའི་ཆགས་ཚུལ་དང་ནུས་མཐུ་ཕལ་ཆེར་གཅིག་ཡིན། དེར་བརྟེན་མི་རེ་རེ་ལ་སྐད་སྒྲ་འདྲ་མིན་སྣ་ཚོགས་འདོན་པའི་ནུས་པ་དེ་ཡོད་གི། འདི། མི་རེ་རེ་ལ་ཡིན་གྱི་ན་སྐད་སྒྲ་འདྲ་མིན་སྣ་ཚོགས་འདོན་པའི་ནུས་པ་ཡོད། ནུས་པ་ཡོད་པ་དང་། སྤྱི་ཚོགས་ཀྱི་དེས་ན་ཁྱད་པར་འདི་གང་ནས་བྱུང་བཏང་ཟིག་ཟེར་ན། ད་འདི་གི་མ་ནང་ན་སྤྱི་ཚོགས་ཀྱི་གོམས་གཤིས་ཀྱིས་ཡུལ་སྐད་གཅིག་གམ་སྐད་རིགས་ཤིག་བཤད་པའི་མི་དེ་དག་གིས་སྒྲ་གི་སྐྱེ་གནས་དང་སྒྲ་གི་འདོན་སྟངས་ཁ་ཤས་ཆོད་པ་མ་གཏོགས། སྐྱེ་གནས་དང་འཐད་ཚུལ་གཞན་བཀོལ་སྤྱོད་མི་བྱེད་ཟེར། ད་ཁྱེད་འདི་ལྟ་བུ་མཚོན་རྒྱུ་ན། ཡི་གེ་འདི་ལྟ་བུ་མཚོན་རྒྱུ་ན། ཨ་ཅེ་བོད་ཡིག་གི་ཡོད་གི། ད་འདི་རྒྱལ་སྤྱི་སྒྲ་སྟངས་འདི་ལྟ་བུ་མཚོན་རྒྱུ་ན། ཡི་གེ་འདི་མཚོན་རྒྱུ་ན་ཨ་ཅེ་བོད་ཡིག་གི་ཡི་གེ་འདི་དག་རེད། འདི་དག་རེད། དེ་འདྲ་ཡི་གེ་འདི་བཞག། འདི་དག་ཨ་ཅེ་བོད་ཡིག་གི་མཚོན་མི་ཐུབ། འདི་ཚང་མ་འདི་ག་ཟེར། འདི་ཀ། ཀ། ད་འོང་རྟགས་ཀ་གཅིག་འདིར་དགོས་ག་འདི་ཀ། ཀ། ད་འདི་འུ་ཅོ་བོད་སྐད་ལ་མེད་གི། ད་འདི་ཡི་གེ་གང་ནས་མཚོན་གི། འུ་ཅོ་བོད་ཡིག་ར་མེད་གི་ཀ་ར་མེད་གི། ད་སྐད་རིགས་གཞན་པ་ནང་ན་ཡོད་གི། ཨ་ཆོ་མཚོན་ན་འདི་ཀློག་ག་ཞིག་དཀའ་གི། ཨ་ཆེ་ཡིན་གྱི་ན་བོད་གི་ཡི་གེ་བཟོ་མཁན་འགྲོ་མགོན་འཕགས་པ། འགྲོ་མགོན་འཕགས་པ་གི་སོག་ཡིག་འཁོར་ལུགས་མ་ཟེར་ཡོད་ག་ར། སོག་ཡིག་འཁོར་ལུགས་མ་བཟོ་དུས་གི་ཆི་ཟེར་ན། ཨ་ཆོ་ཀ་འདི་དག་འུ་ཅོ་བོད་ཡིག་གི་ཀ་འདི་བེད་སྤྱོད་བཏང་བཏང་། ན་ཀ་འདི་དག་ཁུ་ཆི་ཟིག་བེད་སྤྱོད་བཏང་གི། ཁུ་གི་འདི་སོག་སྐད་གི་ནང་ན་ཀ་ཟེར་ན་ཡི་གེ་འདི་ཡོད་གི། བོད་གི་སྐད་ཆ་ན་མེད་གི། དེ་ནས་འགྲོ་མགོན་འཕགས་པ་གི་ཡི་གེ་འདི་ཁ་ལོ་ཏག་ཀ་གཅིག་དགོས་རིགས་ཁུ་འདི་ལས་ཡོད། མི་རིགས་གཞན་པ། དེ་ནི་དེ་ཁུ་ད་ཨ་ཟོ་ཡིག་གཟུགས་འདི་དག་ཡོད་ཐང་། འདི་དག་ཡིག་གཟུགས་མཚོན་པར་བྱེད་པའི་ཡིག་གཟུགས་མེད་ནོ། རང་རེའི་བོད་ཀྱི་སྐད་ལ་སྔོན་ཆད་ཡིན་གྱི་ན་ཀ་ཟེར་ནོ་ཡི་གེ་འདི་མེད་གི། ད་སོག་སྐད་དང་ཨར་ཐ་སྐད་ཁོང་ལ་ཡིན་གྱི་ན་ཀ་དེ་ཞིག་ཕུན་སུམ་ཚོགས་པ་ཡོད་གི། འདི་ཡིན་གྱི་ན། ད་འདི་ཡིན་གྱི་ན་ཆི་ཟིག་ག་རེད་ཟེར་ན། གཙོ་བོ་ཡིན་གྱི་ན་སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི་ཡིན་གྱི་ན་ཁུ་གི། སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི་ཡིན་གྱི་ན་ཁུ་ག་དེ་བཤད་གི་ཡོད་གི་ར། ད་འུ་ཆོ་མ་ཟིག་ཧྲོ་དང་ཁ་བརྡ་ཡིན་པ།